ཨོ་ལགས་སོ། ད་ཨ་ནི་ད་འདི་དྲ་ལམ་འདིའི་བརྒྱུད་ཀྱི་ད་ཅིག་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་ཡང་ད་འདི་བདུན་ཕྲག་འདི་གི་ནང་ལོགས་ལ་གཟའ་ཟླ་བ་དང་གཟའ་ལྷག་པ་གཉིས་པོ་དེ་ལ་ད་ང་ཚོ་འདི་དམ་ཆོས་སྣང་བའི་སྒྲོན་མེ་འོ་དེའི་སྐོར་ལ་དེ་ནི་ང་ཚོ་སློབ་སྦྱོང་དང་ཉམས་ལེན་འོ་དེ་འདྲ་བྱེད་ཀྱི་ཡོད་སོང་ཙང་། ཨ་ནི་ཅིག་ཨ་ནི་ང་ཚོ་ཚང་མའི་ཀུན་སློང་དེ་ཅིག་སོ་སོ་གཅིག་པུ་ཅིག་སྐྱིད་ཐབས་བདེ་ཐབས་ཙམ་མ་ཡིན་པ། ཅིག་སོ་སོའི་ཕ་མ་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ཅིག་བདེ་སྐྱིད་ཡོང་བ་དང་སྡུག་བསྔལ་སེལ་བ། འོ་དེ་འདྲ་ཅིག་གི་ཆེད་དུ་སོ་སོ་གི་ཅིག་འདི་དང་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་ཅིག་ཡོད་བསམ་པ་འདྲ་བོ། འོ་ཀུན་སློང་གི་ཐོག་ནས་དེ་འདྲ་ཅིག་འོ་བྱེད་ཐུབ་པ་ཡིན་ན། ཡང་སོ་སོ་གི་གང་དཀའ་ལས་བརྒྱབ་པ་དེ་ཕན་ཐོགས་རྒྱ་ཆེན་པོ་ཆགས་ཡ། འོ་དེ་འདྲ་ཡོང་གི་ཡོད་རེད། ད་དེ་ནས་ད་ལྟ་ང་ཚོ་འདི་དམ་ཆོས་སྣང་བའི་སྒྲོན་མེ་དེའི་སྐོར་ལ་ད་ང་ཚོ་ཁ་སང་སྐོར་ར་བྱེད་ཚུལ་གྱི་སྐོར་དེ་ལ་མར་འགྲོ་བཞིན་པ་དེ་འདྲ་ཡིན། དེ་མ་ཞུས་པའི་སྔོན་དེ་ལ་ཨ་ནི་ད་ལྟ་ཁ་སང་ཡུལ་གྱི་སྒང་ལ། ཨ་ནི་ད་ལྟ་ང་ཚོ་ཕྱག་འཚལ་བའི་སྐབས་ལ་ཡང་ཕྱག་གྲངས་གསོག་མང་པོ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན། དང་པོ་ཕྱག་འཕེལ་འགྱུར་གྱི་སྔགས་དེ་ཏོག་ཙམ་བསགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་རྒན་རིན་པོ་ཆེས་དེ་འདྲ་གསུངས་སོང་། དེའི་ཕྱག་འཕེལ་འགྱུར་གྱི་སྔགས་དེ་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་དེ་རེད་འདུག་ན་མོ་མཉྫུ་ཤྲཱི་ཡེ། ན་མ་སུ་ར་ཤྲཱི་ཡེ། ན་མ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་དེའི་སྔགས་དེ་རེད་འདུག་ད་ཅིག་དེ་གི་དང་པོ་དེ་གི་ན་མོ་མཉྫུ་ཤྲཱི་ཡེ་ཟེར་དུས་སྒང་ལ་ད་ང་ཚོ་ནམ་རྒྱུན་མཉྫུ་མཉྫུ་ད་དེ་ནམ་རྒྱུན་དེ་ལ་ཛ་ལབ་མཁན་ཡོད་རེད། ཇ་ལབ་མཁན་ཡོད་རེད། ད་རྒྱ་གར་སྐད་ངོ་ནས་ཀྱི་ཐོག་ནས་ལབ་པ་ཡིན་ན་ཇ་འདྲ་བོ་དེ་ལབ་དགོས་ཀྱི་ཡོད་ས་རེད། ད་དོན་དག་ཁྱད་པར་མི་འདུག་དེ་ག་རེ་རེད། ན་མོ་ཕྱག་འཚལ་བ་དང་མཉྫུ་ཤྲཱི་ཟེར་ན་འཇམ་པའི་དབྱངས་བྱས། འོ་དེ་ནས་འཇམ་དཔལ་ལ་ཕྱག་འཚལ་ལོ་ཟེར་དང་པོ་དེ་གི་དེ་བྱས། གཉིས་པ་ན་མ་སུ་ར་ཤྲཱི་ཡེ་ཟེར། འོ་ཟེར་ཡ་དེ་ག་ན་མ་ཟེར་ཡ་དེ་ཕྱག་འཚལ་བ་བྱས། སུ་ར་ཤྲཱི་ཡེ་ཟེར་ལེགས་པའི་དཔལ་ལ་ཕྱག་འཚལ་ལོ་ཟེར་ཡ་གཅིག་དེ་ན་མ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར་ཡ་དེ་ག་མཆོག་གི་དཔལ་ལ་ཕྱག་འཚལ་ལོ་ཟེར་ཡ། ད་བོད་སྐད་ལ་ཚིག་བསྒྱུར་བ་ཡིན་ན་ནི་དེ་འདྲ་གི་དོན་དག་ཚིག་གི་དོན་དག་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་འོ་དེ་རེད་ད། དང་པོ་དེ་འཇམ་པའི་དེ་ནས་ག་རེ་ཟ། འཇམ་དཔལ་ལ་ཕྱག་འཚལ་ལོ་ཟེར། ད་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། གཉིས་པ་དེ་ལེགས་པའི་དཔལ་ལ་ཕྱག་འཚལ་ལོ་ཟེར། གསུམ་པ་དེ་མཆོག་གི་དཔལ་ལ་ཕྱག་འཚལ་ལོ་ཟེར། འོ་ད་དེ་འདྲ་ཅིག་རེད་ཤག་ན་མོ་མཉྫུ་ཤྲཱི་ཡེ། ན་མ་སུ་ར་ཤྲཱི་ཡེ། ན་མ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཟེར། འོ་ད་དེ་གི་ཚིག་གི་དོན་དག་དེ་ཚོ་བོད་སྐད་ལ་བསྒྱུར་ན་ནི་དེ་འདྲ་ཅིག་རེད་ཤག་ད་ལྟ་ང་ཚོ་འདི་སྐོར་ར་ཡང་སྐོར་ར་གྲངས་གསོག་མང་པོ་བྱས་དེ་ཉིད་བྲིས་པ་ཡིན་པ་ཡིན་ན་ཡང་སྐོར་ར་གྲངས་གསོག་གི་དེ་འདྲའི་སྔགས་དེ་ཡང་སྔོན་ལ་ཏོག་ཙམ་སྐྱོར་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་རྒན་གྱིས་དེ་འདྲ་གསུངས་སོང་། ད་དེ་ག་རེ་རེད་ཟེར་དུས་ག་རེ་སྔགས་དེ་ཁ་སང་འདི་ནི་མ། ན་མོ་བྷ་ག་ཝ་ཏེ། དེ་ནི་རཏྣ་ཀེ་ཏུ་ཟེར། རཉྫ་ཡ། ད་རཉྫ་ཡ་ཟེར་ན་རཉྫ་ཡ། ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཟེར། དེའི་བར་དུ་ག་རེ་རེད་ཟེར་དུས་སྒང་ལ། ད་ན་མོ་ཕྱག་འཚལ་བ་བྱས། དེ་ནི་ཨ་ནི་དོན་དག་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ཨ་ནི་རིན་པོ་ཆེ་ཏོག་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར། ད་དོན་དག་དེ་གི་ཚིག་ན་མོ་བྷ་ག་ཝ་ཏེ་ཞེས་པ་ནས་མུ་གེ་བུདྡྷ་ཡ་ཟེར་དེའི་བར་དུ་གི་འོ་རིན་པོ་ཆེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་ཏོག་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར། འོ་དེ་འདྲ་ཅིག་ད་བོད་སྐད་ཀྱི་ཐོག་ལ་ཚུར་བསྒྱུར་བ་ཡིན་ན་དེ་འདྲ་ཅིག་རེད། དེ་ནས་དེ་འོག་ཏུ་ཏདྱ་ཐཱ་ཟེར་དེ་འདི་ལྟ་སྟེ་ཟེར་དེ་བྱས། ད་ཨོཾ་རཏྣེ་རཏྣེ་ཟེར། རཏྣེ་རཏྣེ་ཟེར་དེ་གི་དེ་ནས་རིན་ཆེན་མ་རིན་ཆེན་མ་ཟེར་ཅིག་དེ་ནས་ཅིག་རཏྣེ་ཟེར་དེ་ཅི་ལྟར་ཅིག་རིན་པོ་ཆེ་གི་འོ་དེ་ནས་དོན་དག་ཡིན་ས་ར། རཏྣེ་རཏྣེ་ཟེར་དེ་རིན་ཆེན་མ་རིན་ཆེན་མ་ཟེར་ཅིག་མ་ཧཱ་ཟེར་དེ་གང་ལ་ཆེན་པོ་ཆེན་པོ་གི་དོན་དག་བྱས། དེ་ནས་རཏྣེ་ཟེར་དེ་ཡང་རིན་ཆེན། མ་ཧཱ་ཟེར་དེ་རིན་ཆེན་ཆེན་མོ་ཟེར་ཅིག་རིན་ཆེན་ཆེན་མོ་ཟེར། ད་དེ་པར་རིགས་དེ་ལ་གཅིག་ཕལ་ཆེར་ཡང་རཏྣ་ཟེར་དེ་ཕལ་ཆེར་ཆད་ཡོད་མཁན་འདྲ་བོ་ཅིག་འདུག་ད་དེ་འོ་དེ། དེ་ནས་རཏྣ། དེ་ནས་བཛྲ་ཡ་སྭཱ་ཧཱ་ཟེར་དེ་གི། དེ་ནས་ག་རེ་རེད། ཨ་ནི་རིན་ཆེན་ཆེན་མོ་རིན་ཆེན་རྣམ་རྒྱལ་མ་ཟེར། རིན་ཆེན་ཆེན་མོ། རིན་ཆེན་རྣམ་རྒྱལ་མ་ཟེར། འོ་ད་འདི་འདྲ་ཅིག་གི་དོན་དག་རེད། ད་བོད་སྐད་ལ་ཚུར་བསྒྱུར་ན་འདི་འདྲ་ཅིག་རེད་ཤག་ ཡ་ད་སྔགས་ཀྱི་དོན་དག་དེ་འདྲ་ཅིག་རེད་ཤག་ད་དེ་ནས་ཁ་སང་ང་ཚོ་ཨ་ནི་ཡི་གེ་གང་ནས་མར་ཅིག་ཡོང་དུས་སྒང་ལ་ཡ། ད་སྤྱིར་བཏང་གི་བྱས་ནས་སྐོར་ར་ཟེར་དང་གཡས་སྐོར་ལ་རྒྱབ་དགོས་ཡ། གཡས་སྐོར་བྱས་ནས་སྐོར་ར་རྒྱབ་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་རེ་རེད། ང་ཚོ་ཨ་ནི་འཇིག་དེ་ནས་ཡུལ་ཆོས་དང་མཐུན་པ་བྱས་ནས་གཡས་ཕྱོགས་ལ་ཡ་དེ་ནས་ཅིག་ཡོང་དུས་གང་སྐོར་ར་སྐོར་ས་གི་ཡུལ་དེ་ལ་ཡ་གུས་ཞབས་མཚོན་པའི་ཆེད་དུ་རེད། སྐོར་ར་དེ་ནས་བྱས་ནས་དཔེ་ཚང་མ་ལ་དེ་འདྲའི་རྒྱབ་དགོས་ཡ་དེ་ག་རེད། སོ་སོ་གི་གང་སྐོར་ར་སྐོར་ས་གི་སྐྱབས་ཡུལ་དེ་སོ་སོ་གི་བླ་མ་ཡིན་ན་རེད། ཕྱོགས་གཅིག་ནས་མཇལ་བ་མ་ཡིན་པར་ཕྱོགས་བཞི་མཚམས་བཞི་ཚང་མ་ནས་སོ་སོ་གི་བླ་མ་དེ་མཇལ་ནས་གསོལ་བ་བཏབ་པ་དང་བྱིན་རླབས་ཞུ་ཡ། འོ་དེ་འདྲ་གི་དོན་དག་རེད་ཟེར་ཡ་རོ། འོ་དེ་ནས་ཨ་ནི་ད་ཨ་ནི་ཕྱག་དེ་ལ་དེ་ནས་ཅིག་སྐོར་ར་ག་ཚོད་རྒྱབ་དགོས་རེད་ཟེར་ན་ནི་སོ་སོ་གི་གང་མང་མང་རྒྱབ་དགོས་ཀྱི་རེད་ཟེར་དེ་འདྲ་གསུངས་སོང་། ཕྱག་འཚལ་བའི་སྐབས་ལ་ཡང་ག་རེ་འདོན་དགོས་རེད་ཟེར་དུས་ད་ལྟ་འདི་ཕྱག་འཕེན་འགྱུར་གྱི་སྔགས་དེ་དང་དེ་ནས་སོ་སོ་གི་སྐྱབས་འགྲོ་དང་སེམས་བསྐྱེད་དང་དེ་འདྲ་གི་ད་ཚིག་ག་རེ་ག་ཚོད་ཆི་འདོན་ཡ་ཡོད་པ་ག་རེ་འདོན་པ་ཡོད་ན་མ་ཎི་ལ་སོགས་པ་གཟུངས་སྔགས་དེ་འདྲ་བ་ག་རེ་འདོན་པ་ཡོད་ན་འོ་དེ་འགྲིག་གི་ཡོད་རེད། འོ་དེ། ད་སྐོར་ར་བྱེད་པའི་སྐབས་ལ་ཡང་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད། ད་བསམ་བློ་བཏང་ཚུལ་དེ་ཁ་སང་འདི་སྒང་ལ་ཡང་རྒན་རིན་པོ་ཆེ་གིས་ད་ལྟ་འདི་གཅིག་གསུངས་སོང་བ་འདི་ངེས་པར་དུ་ད་ལྟ་གཅིག་ཞུ་གི་ཡིན། ཁ་སང་ངས་གཅིག་ཞུས་ཚར་རེད། ད་ཡིན་ན་ཡང་ཡང་བསྐྱར་འདི། དེ་ཡང་ཕྱག་སྐོར་གསོལ་འདེབས་སོགས་ལུས་ངག་ཡིད་གསུམ་གང་གི་སྒོ་ནས་དགེ་བ་ལ་འཇུག་པའི་ཚེ། ད་ལྟ་འདི་ཤོག་གྲངས་14་གི་མཐའ་དེ་ནས་འདུག་དེ་ཡང་ད་ཕྱག་འཚལ་བའི་སྐབས་དང་སྐོར་ར་བྱེད་པའི་སྐབས་དང་སོ་སོ་གསོལ་བ་སྨོན་ལམ་བཏབ་པའི་སྐབས་ད་ལུས་ངག་ཡིད་གསུམ་གྱི་དགེ་བའི་ཕྱོགས་ཀྱི་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན། ཀུན་སློང་གི་བསམ་བློ་འདྲ་བོ་དེ་གཙོ་བོ་ག་རེ་ག་འདྲ་ཅིག་འཁྱེར་དགོས་ཀྱི་རེད། དེ་ནས་འོ་དེ་ནས་སོང་ན་ཟེར་ད་འདི། ལུས་ངག་གི་སྒོ་ནས་དགེ་བ་ལ་འཇུག་པའི་ཚེ། རང་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པ་དང་། ད་དེ་སོ་སོ་གཅིག་པུ་ཙམ་མ་ཡིན། སོ་སོ་གཅིག་པུ་སྐྱིད་པོ་བདེ་པོ་ཡོང་བ་དང་སོ་སོ་གི་སྡུག་བསྔལ་སེལ་ཡ་ཙམ་དེ་ཙམ་གྱི་ཆེད་དུ་བྱས་པ་ཡིན་ན་ཅིག་དགེ་བ་དང་ཆགས་ཀྱི་ཡོད་རེད། ཡིན་ན་སོ་སོ་དགེ་བ་དང་རྒྱ་ཆུང་ཆུང་ཅིག་མ་གཏོགས་ཆགས་ཀྱི་ཡོད་མ་རེད། སོ་སོ་སེམས་ཅན་ཐམས་ཅད་ཀྱི་དོན་དག་ཡིན་བསམ་པ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡ་བདེ་བ་ཡོང་ཡ་གི་ཆེད་དུ་ཡིན་བསམ་པ་འདྲ་བོ་བསམ་བློ་རྒྱ་ཆེན་པོ་བཏང་བཞག་ན་ཀུན་སློང་གི་དབང་གིས་དགེ་བ་དེ་རྒྱ་ཆེན་པོ་ཆགས་ཀྱི་རེད། དེ་བཞིན་དུ་རང་དང་མཉམ་དུ་མ་གྱུར་སེམས་ཅན་ཐམས་ཅད་ཀྱང་མི་ཡི་རྣམ་པ་ཅན། ཁ་སང་ནས་བཞིན་ཡིན་པ་སོ་སོ་གི་མཐའ་སྐོར་ལ་ཅིག་རིགས་དྲུག་སོ་སོ་གི་སྡུག་བསྔལ་མྱངས་དང་མྱོང་བཞིན་པ་དེ་ཁོ་དེ་དང་དེ་ཡིན་པ་གང་ཞིག་ལ་རྣམ་པ་དེ་མི་ཡི་རྣམ་པ་འོ་དེ་འདྲ་གི་ཐོག་ནས། ཀུན་སློང་ཡང་རང་དང་མཐུན་པའི་སྒོ་ནས་དགེ་བའི་བྱ་བ་དེ་དང་དེ་བཞིན་བྱེད་བཞིན་ཡོད་སྙམ་པ་དང་། སོ་སོ་གི་ཕྱག་འཚལ་བའི་སྐབས་འདྲ་བོ་ཡིན་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དཀོན་མཆོག་ལ་ཡང་དད་གུས་ཤུགས་ཆེན་པོ་གི་ཐོག་ནས་ཕྱག་འཚལ་གྱི་ཡོད་བསམ་པ་འདྲ་བོ་ཅིག་སོ་སོ་གི་ཅིག་དཔེ་སྒོམ་ཉམས་ལེན་ཤུགས་ཆེན་པོ་བྱེད་པའི་སྐབས་ལ་ཡིན་ན་འོ་ད་སེམས་ཅན་ཐམས་ཅད་ཀྱི་སོ་སོ་དང་མཐུན་པ་ཅིག་འོ་དེ་ནས་སྒོམ་ཉམས་ལེན་བྱེད་ཀྱི་ཡོད་བསམ་པ་འདྲ་བོ་དེ་འདྲ་ཅིག་བསམ་བློ་འཁྱེར་ཐུབ་ན་ཡག་པོ་ཡོད་རེད། འོ་དེ་ནས་མཐུན་པའི་སྒོ་ནས་དགེ་བའི་བྱ་བ་དེ་བཞིན་བྱེད་བཞིན་ཡོད་སྙམ་པ་དང་། གང་ལ་ཕྱག་སྐོར་མཆོད་པ་སོགས་བྱ་བའི་སྐྱབས་ཡུལ་རྣམས་ལས། སོ་སོ་གི་ཕྱག་འཚལ་ས་གི་སྐྱབས་ཡུལ་དཀོན་མཆོག་གསུམ་བླ་མ་དང་དཀོན་མཆོག་འོ་སྐྱབས་ཡུལ་དེ་ཚོ་ལས་འོད་དང་བདུད་རྩིའི་རྒྱུན་བབས་ཏེ། ད་དཔེ་འོད་དང་དེ་ནས་བདུད་རྩི་གི་རྒྱུན་དེ་ཚོ་དཔེ་འོད་ཟེར་གྱི་རྣམ་པ་ཅིག་ནས་སོ་སོ་གི་ལུས་ངག་ཡིད་གསུམ་ལ་དཔེ་ད་སོ་སོ་དང་སོ་སོ་གི་དེ་ནས་མཐའ་སྐོར་ལ་ཡོད་པའི་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་ལ་ཡང་བྱིན་རླབས་དེ་ནས་ཐིམ་སོང་བསམ་པ་འོ་དེ་ནས། རྒྱུན་བབས་ཏེ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། ལུས་ངག་ཡིད་གསུམ་ལ་ཞུགས། ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་པ་དང་། སྐུ་གསུང་ཐུགས་ཀྱི་བྱིན་རླབས་དངོས་གྲུབ་ཐམས་ཅད་ཐོབ་བྱུང་སྙམ་པ་འདི་དག་གལ་ཆེ་ཚུལ་དམ་པ་གོང་མ་རྣམས་ཀྱིས་ཡང་ཡང་གསུངས་པ་ལྟར། དེ་ནས་ཉམས་བཞེས་གནང་ཐུབ་ན་ཚེགས་ཆུང་ངུས་རླབས་ཆེ་བའི་ཚོགས་བསགས་སྒྲིབ་སྦྱང་ཡོང་བར་ངེས། འོ་ད་དེ་སོ་སོ་ཕྱག་འཚལ་བའི་སྐབས། མཆོད་པ་ཕུལ་བའི་སྐབས། གསོལ་བ་གདབ་པའི་སྐབས། ད་ཅིག་འདོན་པ་བགྲང་བའི་སྐབས། ད་ག་རེ་བྱེད་པའི་སྐབས་ལ་ཡིན་ན་ཀུན་སློང་དེ་ད་དེ་འདྲ་ཅིག་གི་ཐོག་ནས་བྱེད་ཐུབ་པ་ཡིན་ན་དེ་ནི་ཁོ་ཅིག་དཀའ་ཚེགས་ཆུང་ཆུང་ཅིག་གི་ཐོག་ནས་ཚོགས་རླབས་ཆེན་པོ་རྫོགས་ཡ་འོ་དེ་འདྲ་ཡོང་གི་རེད། ད་སྐོར་བ་བྱེད་པའི་སྐབས་ལ་ཡང་གཞན་དག་དང་ཅིག་སྐད་ཆ་བཤད་ན་འགྲིག་གི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ད་ཁ་སང་ཞུས་ཚར་ཡིན་པ། ཡང་སྒོས་ལྷག་པར་ཅན་དུ་ཡང་ང་ཚོ་ཅིག་སྤྱི་ཚོགས་བརྡ་སྤྲོད་འགྲོ་ཡ་འདྲ་བོ་དང་མི་གི་མི་གི་བར་གི་ལ་ཡ་དེ་ནི་ཅིག་འགལ་བ་འགྲོ་ཡ་གི་དེ་འདྲ་གི་ཚིག་སྡུག་ཅག་དང་ཚིག་ངན་པ་དང་འོ་དེ་ནི་ཕྲ་མ་བྱེད་པ་ལ་སོགས་པ་དེ་འདྲ་གི་ཚིག་སྡུག་ཅག་བྱེད་པ་ཡིན་ན་ད་ཆོས་འཇིག་རྟེན་གཉིས་ཀ་ལ་མ་མཐུན་པ་ཅིག་ཡིན་སོང་ཙང་དེ་སྤྱིར་བཏང་གི་ཆ་ནས་རུང་གི་མ་རེད། ཁྱད་པར་དུ་ཡང་སོ་སོ་གི་ལུས་ངག་ཡིད་གསུམ་གི་དགེ་བ་བྱེད་པའི་ཚེ་ན་དེ་ལས་ཀྱང་སོ་སོ་གི་གང་དགེ་བ་བྱེད་ཡག་དེ་ཅིག་དེ་འདྲ་གི་སྤྱོད་ལམ་མ་མཛེས་པ་དང་འོ་དེ་ནས་མ་རན་པ་དང་མ་འཚམས་པ་དེ་འདྲ་གི་སྤྱོད་ལམ་སྡུག་ཅག་དེ་ཚོ་དང་མ་འདྲེས་པ་ཅིག་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་ད་དེ་འདྲའི་ཅིག་བར་དུ་འགྲོ་ཚེ་ད་དེ་རིང་ང་ཚོ་ག་རེ་རེད། སྐོར་བ་རྒྱག་དུས་ད་དྲི་བ་དེ་རེད་ཤག་སྐོར་བ་རྒྱག་སྐོར་བ་རྒྱག་དུས་ཚེ་བཟང་ངན་བརྩི་སྲོལ་དེ་ཅི་ཡིན་ནམ། ཡང་དེ་འདྲ་ཅིག་ཡོད་ཡིན་ས་ར། ང་ཚོ་སྐོར་ར་འགྲོ་ལ་ཡ་འགྲོ་བ་ལ་ཡ་ཚེ་བཟང་ངན་ཅིག་དུས་ཁོ་དུས་ཚོད་བཟང་ངན་ལ་བལྟ་ནས་དེ་ནས་བརྩི་སྲོལ་ཅིག་འདུག་དུས་ཚོད་བཟང་ང་བཟང་ང་དུས་ཚོད་ལ་སྐོར་ར་འགྲོ། དེ་མ་ཡིན་པ་ལ་སྐོར་ར་མ་འགྲོ་བ་འགྲོ། དེ་འདྲ་ཅིག་གི་ཡང་ལུགས་སྲོལ་ཅིག་འདུག་དེ་ག་རེ་རེད། ད་རྒན་རིན་པོ་ཆེ་གིས་དེ་ལ་ལན་འདི་ལ། སངས་རྒྱས་བྱང་སེམས་རྣམས་ཀྱིས་དམིགས་བསལ་གྱི་མཛད་པ་རླབས་པོ་ཆེ་མཛད་པའི་བྱིན་གྱིས་བརླབས་པའི་དུས་ཁྱད་པར་ཅན་སོགས་སོགས་ལ་ནི། དགེ་སྡིག་གང་བྱས་ཀྱང་འཕེལ་འགྱུར་ཤིན་ཏུ་ཆེ་བས་དམིགས་བསལ་གྱི་དགེ་བ་ལ་ནན་ཏན་བྱེད་དགོས་པར་གསུངས། ད་དམིགས་བསལ་གྱི་སྐབས་ར་ང་ཚོ་ཚེས་བཟང་དུས་བཟང་དང་། ད་ནང་བཞིན་གྱི་བླ་མ་སྐྱེས་ཆེན་དམ་པ་དང་སངས་རྒྱས་ཀྱི་མཛད་པ་མཛད་ས་གི་དུས་དུས་ཆེན་ཁྱད་པར་ཅན་དེ་ཚོ་ལ་ནི་སོ་སོ་གི་དགེ་བ་ཅིག་གང་བྱེད་ཐུབ་པ་ཡིན་ན་ཧ་ཅང་གི་སོ་སོ་གི་དགེ་བ་གང་བྱེད་པ་འཕེལ་ཁ་ཆེན་པོ་ཆགས་ཡ་འོ་དེ་འདྲའི་ཡོད་རེད། དེ་འོ་དེ་འདྲའི་ཅིག་ཡོད་རེད། མ་གཏོགས་སྤྱིར་བཏང་གི་ཆ་ནས་ཕྱག་འཚལ་བ་ལ་དུས་ཚོད་ངན་པའི་སྐབས་ལ་ཡང་ཕྱག་འཚལ་ཡ་ཡོད་མ་རེད། དགེ་བ་སྒྲུབ་ཡ་ཡོད་མ་རེད། དུས་ཚོད་བཟང་པོའི་སྐབས་ལ་དགེ་བ་སྒྲུབ་དགོས་རེད་ཟེར་དེ་རྩ་བ་ཉིད་ནས་མ་རེད། དགེ་བ་སྒྲུབ་ཡ་དང་ཕྱག་མཆོད་འབུལ་བྱེད་ཡ་ལ་སོགས་པ་ལ་དེ་ནི་ཚེས་བཟང་ཚེས་བཟང་ངན་ལ་རྩ་བ་ཉིད་ནས་ལྟ་དགོས་མ་རེད། ཕྱག་སྐོར་གྲངས་གསོག་འགོ་བཙུགས་སོགས་དམིགས་བསལ་གྱི། དམིགས་བསལ་གྱི་དགེ་བའི་བྱ་བ་རེ་ཟུང་ལམ་ལྷོང་ཡོང་ཆེད་སྐབས་འགར་གཟའ་སྐར་བཟང་ངན་བརྟགས་ཏེ་བྱས་ན་དགེ་མཚན་ཆེ་ཡང་། ཡང་སོ་སོ་གི་ཅིག་དེ་འདྲ་གི་ཕྱག་གྲངས་མང་པོ་བསགས་པའི་སྐབས་འདྲ་བོ་དང་ཡང་དེ་འདྲ་གི་དགེ་བ་ཅིག་དེ་འདྲ་བྱེད་པའི་སྐབས་ལ་ཡང་ཁ་ཤས་ཁ་ཤས་ལ་དམིགས་བསལ་གྱི་ཚེས་བཟང་དུས་བཟང་དང་བསྟུན་ནས་དེ་འདྲ་བྱེད་ཡ་ཅིག་གི་འདི་ཡོད་རེད། ཡང་དེ་འདྲའི་སྐབས་ལ་ཁོ་རང་ཡང་དམིགས་བསལ་གྱི་ཁོ་རང་ལ་ཡང་འགྲོ་སྟངས་ཅིག་དང་དགེ་མཚན་ཅིག་དེ་ནས། བཤད་ཡ་ཡོད་རེད། མ་གཏོགས་སྤྱིར་བཏང་གི་ཆ་ནས་ད་ག་རེ་བྱེད་པ་ཡིན་ན་འོ་དེ་ལྟ་དགོས་གི་མ་རེད། ཚེས་བཟང་དུས་བཟང་ལ་ལྟ་དགོས་གི་མ་རེད། ད་རྒན་གྱི་དཔེ་དེ་ག་རེ་གསུང་གི་འདུག་རྒྱུན་གྱི་ལྟོ་ཆས་ནི་གཟའ་སྐར་བཟང་ངན། དེ་ནི་རྒྱུན་གྱི་ལྟོ་ཆས་ནི་གཟའ་སྐར་ངན་པ་ལའང་མཚམས་འཇོག་མི་རིགས་པ་ལྟར། དཔེར་ན་ང་ཚོ་ཁ་ལག་ཟ་ཡ་ཟ་ཡ་དེ། ཚེས་བཟང་དུས་བཟང་ལ་ལྟ་དགོས་གི་མི་འདུག་ཨ་ཟེར། ཁོ་ཁ་ལག་ཁོ་ཚེས་བཟང་ངན་བཟང་པོ་ཡིན་ན་དུས་དུས་ཚོད་བཟང་པོ་ཡིན་ན་ངན་པ་ཡིན་ན་ག་རེ་ཡིན་ན་ཟ་དགོས་ཡོད་རེད་མ་གཏོགས་ཨོ་དེ་རིང་ཁ་ལག་ཟ་ཡག་གི་དུས་ཚོད་རེད་མི་འདུག་ཁོ་དུས་ཚོད་ངན་པ་རེད་འདུག་ཁ་ལག་ཟ་རྒྱུ་མི་འདུག་ཟེར་ནས་དེ་བཞག་གི་མི་འདུག་ཨ་ཟེར། དེ་དང་གཅིག་པ་གཅིག་རྐྱང་རེད་ཟེར། ང་ཚོ་ལུས་ཀྱི་ཁ་ལག་དེ་ཚེས་བཟང་དུས་བཟང་ལ་ལྟ་དགོས་ཚེ་ཚེས་དང་དུས་ཚོད་ལ་ལྟ་མི་དགོས་པའི་ཐོག་ནས་སོ་སོ་གི་གྲོད་ཁོག་ག་དུས་ལྟོགས་པ་ཡིན་ན་དེ་ཟ་དགོས་ཀྱི་འདུག་ཨ་ཟེར། འོ་དེ་ནང་བཞིན་གྱི་སོ་སོ་གི་སེམས་ཀྱི་ཆོས་ཟེར་ན་མི་འདུག་སྟེ། ག་དུས་ཡིན་ན་ཚེས་བཟང་དུས་བཟང་དང་དེ་འདྲ་ལ་སྐྱབས་རྩ་བ་ཉིད་ནས་གཏུག་དགོས་ཀྱི་མ་རེད། ངེས་པར་དུ་སོ་སོ་ག་དུས་ཡིན་ན་བྱེད་དགོས་ཀྱི་ཡོད་རེད། ད་མདོར་བསྡུས་བཞག་པ་ཡིན་ན་ཁ་སང་ངས་ཅིག་ཞུས་ཡིན་པ། ང་ཚོས་བདེ་བ་དེ་ག་དུས་ཡིན་ན་ང་ཚོ་དགོས་ཀྱི་ཡོད་སོང་ན། བདེ་བའི་རྒྱུ་དེ་ག་དུས་ཡིན་ན་སྒྲུབ་དགོས་ཀྱི་ཡོད་རེད། མ་གཏོགས་ཚེས་པ་ངན་པ་དེ་ཚོ་ལ་ང་ལ་སྡུག་བསྔལ་དགོས། ཚེས་པ་བཟང་པོ་དེ་ལ་ང་ལ་བདེ་བ་དགོས་ཟེར་མཁན་སུ་གང་མི་འདུག་ཨ་ཡ། དེ་མེད་པ་ཡིན་ན་ཚེས་པ་ངན་པ་བཟང་ངན་ལ་གཏུག་དགོས་ཀྱི་མ་རེད། ཚེས་པ་བཟང་ངན་གང་ཡིན་ཀྱང་ག་དུས་ཡིན་ན་བསོད་ནམས་བསགས་དགོས་རེད། དགེ་བ་སྒྲུབ་དགོས་ཀྱི་ཡོད་རེད། དེ་དགོས་དུས་ཚེས་བཟང་ངན་གང་ལ་ཡང་ང་ལ་བདེ་བ་དགོས་པའི་ཕྱིར་རྒྱུ་མཚན་དེ་རེད། འོ་དེ་རེད། ཡ་ད་དེ་རེད། རྒྱུན་གྱི་དགེ་དེ་ནས་དགེ་སྦྱོར་གྱི་བྱ་བ་ནི་དུས་ནམ་དུ་ཡང་དེ་ནས་དགག་མི་རིགས། འོ་ད་དེ་ནི་སོ་སོ་གི་ཅིག་ཁ་འདོན་དགེ་སྦྱོང་སྐོར་ར་དང་ཕྱག་མཆོད་འབུལ་ལ་སོགས་པ་དེ་ནི། ཨོ་དེ་ནི་ཚེས་བཟང་ངན་ལ་གཏུག་དགོས་ཀྱི་མ་རེད། དེ་རྒྱུན་ལྡན་དུ་སོ་སོ་ག་དུས་ཁོམ་ན་ག་དུས་བྱེད་ཐུབ་ན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དེ་ཡང་ད་ཚེས་བཟང་ངན་ལ་བརྟེན་ནས་ཅིག་དེ་ནས་དགག་བྱ་བྱེད་ཡ་རྩ་བ་ཉིད་ནས་འགྲིག་གི་མ་རེད། དེང་རེ་ཟུང་གིས་ལོ་རེར་དེ་རིང་དུས་ངན་ཡིན་ཞེས་དགེ་བའི་བྱ་བ་ཐམས་ཅད་ཅམ་འཇོག་ཐོག་ཡང་ཁ་ཤས་ཁ་ཤས་ཀྱིས་དེ་ནི་མི་ཤེས་པ་དེ་ནི་ཁ་ཤས་ཀྱིས་དེ་ནི་དཀར་ཟ་དེ་ནི་འོ་དེ་ནི་ཚེས་སྡུག་ཅག་ཅིག་རེད་ཟེར། འོ་དེ་ནི་གང་ལ་དགེ་བ་དང་དེ་འདྲས་ཅིག་བྱས་ན་འགྲིག་གི་མ་རེད་ཟེར། འོ་དཔེ་དེ་ག་དེ་ཉིན་མོ་དེ་ལ་དཔེ་དགེ་བ་འདི་བྱེད་ཉེན་འདུག་ཟེར། ག་རེ་ཟེར་ང་ཚོ་ངན་པ་དགུ་འཛོམས་དང་ག་རེ་ཟེར། དེ་ནི་ཅིག་བཟང་པོ་བཅུ་འཛོམས་ཟེར་ཡ་འདྲ་བོ་དང་། དེ་ནི་ཡང་ག་རེ་ཟེར། འོ་ད་ཡང་དང་ཅིག་ཅིག་དེ་དེ་འདྲས་ཀྱི་ཅིག་ཁ་ཤས་བརྩི་ཡ་འདུག་ཨ་དེ། ད་དེ་ངན་པ་དགུ་འཛོམས་ཀྱི་ཉིན་མོ་ཉིན་མོ་དེ་ལ་ཡང་། དུས་ཚོད་ཆུ་ཚོད་24་གཅིག་པ་གཅིག་རྐྱང་རེད། ཉི་མ་ཤར་ཡ་དང་དེ་ནས་དགོང་དག་དེ་ནས་དེ་ནས་མུན་པ་རུབ་ཡ་གཅིག་པ་གཅིག་པ་གཅིག་རྐྱང་རེད། མ་གཏོགས་དེའི་ཉིན་མོ་དེ་ལ་ཡང་དམིགས་བསལ་གྱི་ཅིག་རྟགས་མཚན་མ་འདྲ་བོ་ཅིག་མ་འདྲ་འདྲ་བོ་ཅིག་ཡོང་ཡ་མི་འདུག་ང་ཚོའི་མིག་གི་དེ་ཅིག་ཁོ་བཟོ་བཟོ་བཞག་རྒྱུ་ཅིག་རེད་པ། འོ་དེ་ཡིན་དུས་གང་ལ་ཡ་དེ་ངན་པ་དགུ་འཛོམས་ལ་ཡ་ང་ཚོ་ཁ་ལག་ཟ་མི་དགོས་ཟེར་ཡ་ཡོད་མ་རེད། ད་ག་ནང་བཞིན་ང་ངན་པ་དགུ་འཛོམས་ཀྱི་ཉིན་མོ་ལ་ང་ལ་བདེ་བ་མི་དགོས་སྡུག་བསྔལ་དགོས་ཟེར་མཁན་སུ་གང་ཡོད་མ་རེད། འོ་དེ་མེད་པ་ཡིན་ན་རྔམ་པ་དགུ་འཛོམས་ཀྱི་ཉིན་མོ་ལ་ཅིག་དགེ་བ་དེ་ནས་ངེས་པར་དུ་སྒྲུབ་ཡ་བཞག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཅམ་འཇོག་ཐོག་ངན་པའི་བྱ་བ་སྣ་དགུ་བྱེད་དགོས་པའི་བསམ་ཚུལ་ལོག་པ་འདི་འདྲ་དང་། བྱས་ཙང་དེ་འདྲ་གི་ཚེ་སྡུག་ཅག་དུས་ཚོད་སྡུག་ཅག་ང་ཚོ་དུས་ཚོད་སྡུག་ཅག་རེད་འགྲོ་གི་ལབ་ཁ་ཅིག་དེ་གི་ཉིན་མོ་དེ་ལ་ཅིག་བྱ་བ་བཟང་པོ་འགྲོ་དང་དགེ་བའི་བྱ་བ་དེ་འདྲ་བྱས་པ་ཡིན་ན་འགྲིག་གི་མ་རེད། དེ་ཡང་འདི་ག་ལ་སོ་སོ་ཅིག་ག་དེ་ནི་དཔེ་ཅིག་བྱ་བ་ངན་པའི་རིགས་འགྲོ་བ་དེ་འདྲ་ངེས་པར་དུ་བྱེད་དགོས་ཡ་འགྲོ་ཅིག་དཔག་མེད་འགྲོ་བ་དེ་འདྲ་གི་བྱེད་དགོས་ཡ་འགྲོ་བ་དེ་འདྲ་གི་བསམ་ཚུལ་དེ་འདྲ། དེ་འདྲ་གི་བསམ་ཚུལ་དེ་ལོག་པ་རེད། བསམ་ཚུལ་ལོག་པ། བསམ་ཚུལ་ལོག་པ་འདི་འདྲ་དང་། ཡང་ཡུལ་གྲུ་གཞན་ཞིག་གི་ལུགས་སྲོལ་སྡུག་ཤོས་ཤིག་ལ། ཡང་ཅིག་ང་ཚོ་ཡང་མི་རིགས་གཞན་དག་གི་ལུགས་སྲོལ་སྡུག་ཤོས་ཤིག་ག་རེ་འདུག་ཟེར་ན། ལོ་རེར་དུས་ངེས་ཅན་ཞིག་ལ་རྫུན་ག་ཚོད་བཤད་ན་ལེགས་པའི་དུས་ཤིག་བརྩི་སྲོལ་འདུག་པ་སོགས། སྐྱོ་ངལ་རྣམས་རྒྱུན་འབྱམས་སུ་ཡོང་ཉེན་ལ། ད་ག་རང་རེད། ག་རེ་རེད་དེ། སྤྱིར་ད་ག་ཚོད་རེད། 11གི་ནང་ལོགས་ལ། ཡང་རྫུན་བཤད་ཡ་གི་དུས་ཆེན་ཡིན་ན་དུས་ཚོད་ཡིན་ན་ཅིག་ཟིན། བ་ད་དེ་པའི་དུས་གི་གཤིས་ཀ་དེ་ང་ཚོ་བོད་པའི་ནང་ལོགས་ལ་ཡ་འོ་དེ་འདྲ་བྱས་ནས་རྫུན་མ་བཤད་ཁོ་ཚོ་གི་ལན་དུ་བྱས་ནས་འོ་དེ་འདྲ་བྱེད་གི་འདུག་འོ་དེ་ཚོ་ཧ་ཅང་གི་མ་དག་གི་རྒྱུན་འབྱམས་གས་ཀུན་གྱིས་མ་ཤེས་པའི་ང་ཚོས་དཔེ་རྫུན་མ་སྐྱེ་བ་ཐོག་མ་མེད་པ་ནས་དེ་འདྲའི་མང་པོ་ཅིག་བཤད་ཚར་རེད། ད་དམིགས་བསལ་གི་ཡང་དེའི་ཉིན་མོ་དེ་ལ་ད་ལྟ་ཡང་རྫུན་མ་བཤད་དགོས་ཡ་འགྲོ་བ་དང་ང་ཚོས་ཉེས་པ་བསགས་དགོས་ཡ་དེ་འདྲ་ཡོད་མ་རེད། ཡིན་ན་དེ་འདྲའི་མང་པོ་བྱེད་ཉེན་འདུག་འོ་དེ་རྩ་བ་ཉིད་ནས་དེ་ཚོ་མ་དག་རྒྱུན་འབྱམས་མིག་དེ་འདྲའི་རིགས་དེ་ཚོ་མིག་དཔེ་མི་གཞན་དག་ལ་ལྟ་ཡོད་མ་རེད། དེ་དངོས་གནས་དྲང་གནས་རེད་བ། དེ་འདྲའི་གི་ཅིག་མི་གཞན་དག་གི་ལུགས་སྲོལ་ངན་པ་དང་འོ་དེ་ཚོ་ང་ཚོ་བརྩི་དགོས་ཡ་དང་དེ་འདྲ་ཡོད་མ་རེད། ད་དངོས་གནས་དྲང་གནས་ཅིག་བཟང་པོ། འོ་བཟང་པོ་ཡོན་ཏན་ཁ་མིག་ཡར་ལྟ་ཟེར་གི་འདུག་མ་གཏོགས་ཁ་མིག་མར་ལྟ་ཟེར་གི་མི་འདུག་བྱས་ཙང་ང་ཚོ་ཁ་མིག་ཡར་ལྟ་བྱེད་དགོས་ཀྱི་ཡོད་རེད། ཁ་མིག་ཡར་ལྟ་བྱེད་དགོས་རེད་ཟེར་ཏེ་བྱ་བ་བཟང་པོ་དང་མི་བཟང་པོ་ལ་དཔེ་ལྟ་དགོས་ཀྱི་རེད་ཟེར་བ་དེ། ང་དེ་ཡིན་དུས་གང་ལ་དེ་རྫུན་མ་བཤད་ཡ་འགྲོ་བ་དང་དེ་ཚོ་ཡིན་ན་ང་རང་ཚོ་འོ་དེ་ནི་བོད་པའི་ནང་ད་ནམ་ཞིག་གི་ཚེ་ན་དེའི་གི་ལུགས་སྲོལ་དེ་ང་རང་ཚོ་བོད་པའི་ནང་ལོགས་ལ་ད་ག་རང་ཁོ་རྒྱུན་འཇགས་འགྲོ་བ་ཅིག་ཕྱིན་ནས་དེའི་ཉིན་མོ་དེ་ལ་ཡང་དེ་ནི། ཁོ་རྫུན་མ་བཤད་ཡ་འདྲ་བོ་ཅིག་ཕར་ཕྱོགས་དེ་ཡ་ཅིག་མཚར་སྣང་འདྲ་བོ་ཤར། དེ་འདྲའི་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 བྱས་ནས་དེའི་ལུགས་སྲོལ་དུ་མ་དག་རྒྱུན་འབྱམས་བྱས་ནས་འོ་དེ་ནས་ཆགས་དེ་འདྲའི་ཡོང་སྲིད་གི་རེད་བ། འོ་དེ་འདྲའི་སྒང་ལ་དེ་འདྲའི་གི་ལུགས་སྲོལ་དེ་ཚོ་ང་ཚོ་འོ་དེ་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལ་དེ་དགོས་གི་མ་རེད། དེ་ཚོ་ལ་ལྟོས་དགོས་གི་མ་རེད། ཁོ་རང་ཚོ་གི་འགྲོ་སྟངས་ག་རེ་ག་རེ་ཡིན་མིན་དེ་ང་རང་ཚོ་ཡང་ལོགས་ཁ་ཅིག་རེད། ང་ཚོ་དེ་ནས་དེ་རྫུན་མ་བཤད་ཡ་གི་དུས་ཚོད་འདི་འདྲ་བོ་དེ་འདྲའི་དེ་སྲུང་བརྩི་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། གཅིག་དེ་རེད། ད་གཉིས་པ་དེ་ལ་ད་ལྟ་ང་ཅིག་དྲན་ཐོག་ནས་ཅིག་ང་རང་དངོས་སུ་མཐོང་ཡང་མཐོང་སོང་ལ་དེ་འདྲའི་མང་པོ་འདུག་དེ་རིང་སང་ཉིན་ཡང་སོ་སོ་གི་སྤུ་གུ་ཆུང་ཆུང་དེ་ཚོ་གི་ད་སྤུ་གུ་ཆུང་ཆུང་ཟེར་ནས་དོན་དག་ཅིག་སྐྱེས་སྐར་ཡིན་ན་ཅིག་བཏང་གི་ཡིན་ཟེར་ནས་འོ་དེ་འདྲ་བྱས། ད་ཅིག་དཔེ་ཁྱོན་ནས་དེ་ནས་ཅིག་མང་པོ་ཅིག་སྐད་བཏང་དེ་ལ་ཡང་ཅིག་ཤ་རིགས་འདྲ་མི་འདྲ་བེད་སྤྱོད་བཏང་། དེ་ཙམ་དུ་མ་ཟད་པའི་ཅིག་ཤོག་གི་ཞྭ་མོ་འགྲོ་དེ་འདྲའི་ཅིག་ཁྱད་མཚར་མ་དེ་འདྲ་གཡོག་འོ་ད་དེ་འདྲ་བྱས་ནས་དཔེ་ང་ཚོ་བོད་པའི་དེ་འདྲའི་ད་ལྟ་དེ་ཅིག་མཚར་སྣང་འདྲ་བོ་ཤར། ཡང་ཕར་ཕྱོགས་དེ་ལ་ཅིག་མངར་མོ་འདྲ་བོ་ཤར། དེའི་མགོ་ལ་ཡང་དེ་ནས་ཅིག་མཆོད་མེ་འདྲ་བོ་ཁ་ཤས་འབར། ཨ་ནི་དེ་ཚེ་གི་ཅིག་ཅིག་ཡོང་དུས་ག་ལ་དེ་ཚོ་ཚང་མ་ཕུ་བརྒྱབ་ནས་བསད། འོ་ད་དེ་འདྲའི་འདྲ་བོ་བྱས་དུས་ག་ཁོ་ཚོ་ལྟ་ན་ནི་དེ་དཔེ་ཁྱོན་ནས་ཅིག་ཨ་ལས་དེ་ཅིག་རྟེན་འབྲེལ་འདྲ་བོ་ཅིག་ད་ག་ཡིན་དེ་ཅིག་དངོས་གནས་ཁྱད་མཚར་འདྲ་བོ་འདུག་ཨ་ཡ། གནའ་སྔ་མོ་རྒྱ་མི་གི་དེ་ནས་བོད་ལ་ཡ་སྡུག་པོ་བཏང་བའི་སྐབས་ལ་ཡ་དེ་ནས་ཅིག་འོ་དེ་ནས་དེ་འདྲའི་གི་བླ་མ་དང་འོ་ད་དེ་དངོས་གནས་དྲང་ནས་ཅིག་ང་ཚོ་བོད་པ་གི་མི་ཆེན་དང་བླ་ཆེན་དང་འོ་དེ་ནས་གྲྭ་བ་དང་དེ་འདྲའི་ལ་སྡུག་པོ་བཏང་འོང་གི་ལ་ཤོག་གོ་གི་ཞྭ་མོ་དེ་འདྲའི་བསྐོན་ནས་ཨ་ནི་ཁོ་ཚོ་ཚང་མ་མུ་གེ་ལ་ཡ་སྒུར་བཅུག་ཡ་འདྲ་བོ་དང་ཨ་ནི་མི་དྲི་མི་གི་དྲི་ནས་ང་བིག་མ་བིག་ཡིན་ཟེར་ནས་ཤོག་གོ་ཞྭ་མོ་དེ་ད་གི་དེ་རིང་སང་ཉིན་དེ་སྤུ་གུ་ཚོ་ལ་གཡོག་དེ་ཤོག་གོ་ཞྭ་མོ་ད་ག་རང་བཟོ་ལྟ་དང་ཚང་མ་ད་ག་རང་དེ་འདྲའི་བསྐོན་ནས་འོ་དེ་འདྲའི་ཁྲིད་འགྲོ་ཐབ་ཚང་དགོས་དེ་སྐབས་ལ། འོ་དེ་མི་ནག་ཅན་དང་མི་སྡུག་ཅག་འོ་དེ་འདྲའི་གི་སྐབས་ལ་དེ་ཤོག་གོ་ཞྭ་མོ་དེ་གཡོག་ཡོད། ད་དེ་ག་རེ་རེད་ཟེར་ཏེ་ཁོ་གི་འཁྲུངས་སྐར་གི་སྐྱེས་སྐར་གི་རྟེན་འབྲེལ་གི་ཉིན་མོ་ལ་ད་དེ་རིང་སང་ཉིན་དེ་ཕར་ཕྱོགས་གི་སྤུ་གུ་འདྲ་བོ་ད་དེ་ཚོ་གི་མགོ་ལ་ཡ་བསྐོན་ནས་དེ་ཨུ་ཚུགས་འདྲ་བོ་བརྒྱབ་ནས་དེ་ང་ཚོ་སྤྱི་ཚོགས་གི་ནང་ལོགས་ལ་དེ་འདྲ་བྱེད་གི་འདུག་དངོས་གནས་བྱས་ན་ང་རང་ཚོ་དེ་འདྲའི་ལ་དཔེ་ལྟ་དགོས་ཡ་མི་འདུག་སྐྱེས་སྐར་དེ་འདྲའི་བཏང་ཡ་ཡག་པོ་རེད་ཅེས་དེ་དགག་བྱ་ཡོད་མ་རེད། ཁོ་སྐྱེས་སྐར་དེ་ཕར་ཕྱོགས་ཀྱི་མི་དེ་གི་མི་ཚེ་ལ་ཡ་ཅིག་ཡག་པོ་ཡོང་ཡ་དང་དེ་འདྲའི་གི་ཁོ་ཅིག་བསམ་བློ་བཏང་ནས་དེ་བྱེད་གི་ཡོད་པ་ཡིན་ན་ནི། སོ་སོ་གི་སྤུ་གུ་ཡིན་པ་ཡིན་ན་སྤུ་གུ་དེ་གི་མི་ཚེ་ཁོ་རང་ལ་མི་ཚེ་དོན་དང་ལྡན་པ་ཅིག་དང་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་བྱེད་གི་ཡོད་པ་ཡིན་ན་ནི་ དེའི་གི་སྐབས་ལ་ཡང་དཀར་སྐྱོང་དམར་སྤང་། དེ་འདྲ་བྱས་པ་ཡིན་ན་སེམས་ཅན་མང་པོ་ཞིག་གི་ཚེ་སྲོག་བསྐྱབས་ཐུབ། དེ་འདྲ་བྱས་པ་ཡིན་ན་སོ་སོ་གི་སྤུ་གུ་དེ་ལ་ཡང་དེ་ནས་ཕན་གི་རེད། དེའི་གི་མིག་དཔེ་དེ་གི་གཞན་དག་ལ་ཅུང་དཔེ་བཟང་པོ་བསྟན་ཐུབ་གི་རེད་བ། སོ་སོ་གི་སྤུ་གུ་དེ་ཁྱོད་ཚེ་རིང་པོ་དང་དཔེ་མི་ཚེ་དོན་དང་ལྡན་པ་ཡག་པོ་ཡོང་བ་ཤོག་སེམས་ཅན་གཞན་དག་གི་ཚེ་སྲོག་བྱས་པ་ཡིན་ན། དེའི་གི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་ནས་གཉིས་ཡོད་རེད། སེམས་ཅན་གཞན་དག་གི་ཚེ་ཐུང་རུ་བཏང་བཞག་པ་ཡིན་ན་ཕར་ཕྱོགས་དེའི་གི་སེམས་ཅན་གྱི་ཚེ་ཐུང་རུ་བཏང་ནས་ཕར་ཕྱོགས་ཚེ་ཐུང་རུ་བཏང་ནས་ཁོ་ཆེད་དུ་བྱ་བ་ཕར་ཕྱོགས་སྤུ་གུ་དེ་གི་རྟེན་འབྲེལ་མཛད་སྒོ་འོ་དེའི་ཐོག་ལ་ཤ་དེ་བེད་སྤྱོད་གཏང་གི་ཡོད་སོང་ཙང་ཁོ་ལ་ཡང་ཁོ་གི་ཚེ་སྲོག་ལ་ཡང་འོ་ཚེ་ཐུང་རུ་འགྲོ་ཡ་དང་དེ་འདྲའི་ལ་གནོད་གི་ཡོད་རེད། འོ་དེ་ནས་ཡོང་དུས་གང་ལ་དེ་འདྲའི་གི་ལུགས་སྲོལ་དེ་ཚོ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་འཁྱེར་དགོས་ཡ་འདྲ་བོ་ཅིག་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་བསམ་བསམ་འདྲ་བོ་ད་དེ་བསམ་ཚུལ་རེད། ད་ག་ནང་བཞིན་གྱི་དེ་ཅིག་སྔོན་ལ་བཞག་ཚར་དུས་གང་ལ་ཅིག་གཞས་འདྲ་བོ་བཏང་དུས་ཡ་ད་ག་རང་ཅིག་ང་རང་ཚོ་བོད་ངོས་ནས་ཅིག་བྱས་ན་བོད་པའི་གི་གཞས་ག་ཚོད་ཙམ་འདུག་འོ་དེ་འདྲའི་བཏང་ཡ་ཡོད་རེད། དེ་བཏང་མཁན་སུ་གང་ཟིག་མི་འདུག་ཨ་ཡ། དེ་ཕྱི་རྒྱལ་གྱི་གཞས་རང་དུ་དཔེ་བཏང་ནས་དེ་ད་སོ་སོ་གི་སྤུ་གུ་སྤུ་ཕྲུག་ཚོ་ལ་དེ་གི་ད་མཇལ་སོང་པས་དེ་ང་རང་ཚོ་གི་བོད་པའི་གོམས་གཤིས་འདྲ་བོ་དང་བོད་པའི་སྲོལ་རྒྱུན་གྱི་འགྲོ་སྟངས་འདྲ་བོ་ཅིག་ད་ག་རང་ཡིན་ཤག་བྱས་ནས། ད་དེ་ཡིན་ཤག་བྱས་ནས་དེ་ཡོང་དུས་གང་ད་འདི་གི་མི་རབས་དེ་ཚོ་དེ་འདྲ་བྱས་པ་ཡིན་དེ་མི་རབས་གཉིས་པ་གསུམ་པ་དེ་ཚོ་ད་ག་རང་དེ་ཡིན་ཤག་མ་གཏོགས་དེ་ནས་བཟུང་སྟེ། ད་ག་རང་ཁོ་དེ་གི་ལུགས་སྲོལ་དུ་འགྱུར་བ་བཏང་ཐུབ་གི་མ་རེད། འོ་དེ་འདྲ་ཅིག་ཆགས་ཡོད་སོང་འདི་ཚོ་ཉེན་ཁ་ཆེན་པོ་རེད། འོ་འདི་ཡིན་དུས་གང་ལ་ཡང་ངེས་པར་དུ་དོ་སྣང་བྱེད་དགོས་ཡ། འོ་དེ་འདྲ་ནི་ཡིན་ས་རེད། ཡིན་ན་ཡང་ད་དེ་བསམ་ཚུལ་ཙམ་འོ་དེ་འདྲའི་ད་སོ་སོ་གི་མཐོང་ཐོས་མྱོང་གསུམ་དུ་བྱུང་བ་དང་། སོ་སོ་སྔ་མ་བོད་ནས་སྐབས་ལ་ཡང་འཚར་ལོངས་བྱུང་བཞིན་པའི་སྐབས་ལ་ཡང་རྒྱ་མི་གི་དེ་འདྲའི་གི་དཔེ་ཕར་ཕྱོགས་ཞྭ་མོ་ཅན་ཟེར་ནས་འོ་དེ་འདྲའི་གི་དཔེ་དངོས་གནས་དྲང་ནས་སྡུག་པོ་བཏང་གི་ཡོད་པ་དེ་ཚོ་སོ་སོ་གི་མང་པོ་མཐོང་མྱོང་ཡ་དང་དེ་འདྲའི་དྲན། དེ་འདྲའི་དེ་ཚོ་ཚང་མ་སོ་སོ་གི་དངོས་སུ་མཐོང་མྱོང་ཡ་གཅིག་ད་ལྟ་དཔེ་དེ་འདྲའི་གི་དཔེ་ཕར་ཕྱོགས་སྤུ་གུ་ཚོ་ལ་དེ་ཤོག་བུ་ཞྭ་མོ་དེ་བསྐོན་ཡོང་དུས་གང་སེམས་ལ་ཧ་ཅང་གི་དཔེ་ཁྱོན་ནས་མ་བདེ་བ་དང་། གཟན་པོ་འོ་དེ་འདྲ་སླེབས་གི་འདུག་ཡ་ད་དེ་འདྲ་རེད། ད་འདིའི་སྐབས་ལས་ན་འདི་གསུངས་འདུག་དེ། འོ་ཡ། འོ་ཡུལ་གྲུ་གཞན་ཞིག་གི་ལུགས་སྲོལ་སྡུག་ཤོས་ཤིག་ལ་ལོ་རེ་ཡི་དུས་ངེས་ཅན་ཞིག་ལ་རྫུན་ག་ཚོད་བཤད་ན་ལེགས་པའི་དུས་ཤིག་བརྩི་སྲོལ་འདུག་པ། འདུག་པ་སོགས་སྐྱོ་ངལ་རྣམས་རྒྱུན་འབྱམས་སུ་ཡོང་ཉེན་ལ། ད་རྒན་གྱིས་དཔེ་ནན་ཏན་བྱས་ནས་གསུངས་འདུག་དེ་ཡོང་ཉེན་ཆེན་པོ་རེད། དེ་མ་དག་རྒྱུན་འབྱམས་བྱས་ནས་ང་ཚོ་གི་ཨ་ནི་བོད་པའི་ལུགས་སྲོལ་ནང་ལ་པར་རིས་ཟེར་དེ་གི་འོ་མ་དག་རྒྱུན་འབྱམས་དེ་འདྲའི་ལུགས་སྲོལ་ངན་པ་དེ་ཚོ་ང་ཚོ་བོད་པའི་ནང་ལོགས་ལ་ཆགས་ཡག་གི་ཉེན་ཁ་འདུག་གསུང་གོ་རེད། འོ་དེ་ཡིན་ད་དེ་ཉེན་ཁ་འདུག་ཟེར་ཏེ་ད་ང་ཚོ་མི་རེ་ངོ་རེ་གི་དེ་ཚོ་གཟབ་གཟབ་བྱེད་དགོས་གི་ལག་ལེན་སྐྱེལ་དགོས་རེད། མ་གཏོགས་ཅིག་ཡག་སྣང་མཚར་སྣང་འདྲ་བོ་ཤར་ནས་སྣང་མེད་དེ་འདྲ་བྱེད་པ་ཡིན། དོན་དག་རྡོག་རྡོག་སོ་སོ་གི་རིག་གཞུང་འཕྲོ་བརླག་བཏང་གི་ཡོད་རེད། སོ་སོ་གི་ཡ་རབས་བཟང་སྤྱོད་འཕྲོ་བརླག་བཏང་གི་ཡོད་རེད། ཨ་ནི་ང་ཚོ་ཕ་ཁ་ཕར་བལྟས་ནས་རྒྱ་མིས་ང་ཚོ་གི་དཔེ་ཅིག་ག་རེ་ཟ་ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་གི་འདུག་ཟེར་ཁ་བྱས་ནས་ཅིག་ཧ་ལི་ལི་འདྲ་བོ་ཅིག་བཟོ་ཡ་ཆེ་མེད་པ་སྐད་ཆ་དེ་བཤད་ཡ་འགྲོ་མི་འདུག་ཨ་ཡ། ང་ཚོ་ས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 ོ་དངོས་གནས་དཔེ་ཉམས་ཆག་ག་ཚོད་འགྲོ་ཡོད་པ་ཡིན་ན་སྣང་མེད་རང་བྱེད། མི་གཞན་དག་ཅིག་གིས་ཁོ་འདི་དེ་ལུགས་སྲོལ་ངན་པ་ཚོ་ཚང་མ་དེ་འདི་ག་རེ་ཟ་ང་ཚོ་གི་ཡ་རབས་བཟང་སྤྱོད་དང་དེ་ཚོ་ཚང་མ་མེད་པ་བཟོ་གི་འདུག་ཡུལ་གོམས་གཤིས་ལུགས་དང་མི་རིགས་ཀྱི་ངོ་བོ་ཚང་མ་བརླག་འགྲོ་གི་འདུག་ཟེར་ནས་སྐད་ག་ཚོད་རྒྱག་གི་འདུག་ཕར་ཕྱོགས་ལ་ཕར་ཁ་བསྟན་དུས་གང་ལ་ང་ཚོ་སྐད་རྒྱག་དགོས་རེད། ཡིན་ན་དང་པོ་སོ་སོ་གི་དེ་ཧྲ་འདང་དང་ཅིག་སོ་སོ་ད་ལྟ་རང་དབང་ལུང་པའི་ནང་ཡོད་དེ་ཉིད་ཚོ་གི་དེ་ལས་ཀྱང་ང་ཚོ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་གཙང་མ་གཙང་རྐྱང་ཉར་དགོས་ཡ་དེ་ང་ཚོ་དངོས་གནས་དྲང་ནས་ལས་འགན་གཙོ་བོ་རེད་འདུག་ཡ། དེ་ནས་མ་གཞི་ང་རང་ཚོ་རང་དབང་ལུང་པའི་ནང་ལ་གང་བྱུང་མང་བྱུང་སྐད་ཆ་ཅིག་བཤད་ན་ཡང་དཔེ་ར་མ་ལུག་དཔེ་དེ་འདྲའི་འགྲོ་ལུགས་སྲོལ་དེ་འདྲའི་གི་འགྲོ་སྟངས་ཅིག་བྱས་པ་ཡིན་ན་ཡང་ཐ་ན་ལོ་སར་ཅིག་བཏང་བ་ཡིན་ན་ང་རང་ཚོ་བོད་པ་གཙང་མ་གཙང་རྐྱང་གི་ལོ་སར་བཏང་སྟངས་ད་སུ་གང་གིས་ཤེས་ཀྱི་ཡོད་མ་རེད། ད་དེ་གི་རྒན་པ་རྒན་པ་དེ་འདྲ་ཡོད་པ་ཡིན་ན་ནི་དེ་གནས་ཚུལ་ལོགས་ཀ་རེད་མ་གཏོགས། རེད་བ་ཡ། ད་ག་ནང་བཞིན་གྱི་ད་དེ་ཅིག་ལུགས་སྲོལ་མང་པོ་ཅིག་དེ་འདྲའི་འགྲོ་ཉམས་འགྲོ་བ་རེད། ཡིན་ན་དེ་སྣང་མེད་རང་དེ་འདྲ་རེད་བ། ཆས་གོས་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། ཚང་མ་དེ་ཉམས་འགྲོ་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་གང་ལ་དངོས་གནས་དེ་ཚོ་ང་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཡ། མ་གཏོགས་ད་དོ་སྣང་མ་བྱས་པ་ཡིན་ན་ང་ཚོ་ཕར་ཁ་བསྐོར་ནས་བཤད་དེ་ག་བྱས་ནས་ཨ་ནི་མི་གསུམ་པ་ཅིག་གིས་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་རང་དབང་ལུང་པའི་ནང་གི་སྡོད་མཁན་ཚོ་དངོས་གནས་དྲང་གནས་ཧྲ་ཐང་ཐང་པ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་དེ་ཚོ་གཙང་མ་གཙང་རྐྱང་གཞན་དང་མ་འདྲེས་པ་བྱས་ནས་ད་ཁྱེད་རང་ཚོ་དམིགས་བསལ་གྱི་ཉག་ཡོད་པས་ཟེར་ན་དེ་གི་དྲི་བ་དེ་གི་ལན་འདི་ལ་ང་ཚོ་ག་ཚོད་ག་རེ་ལན་ག་རེ་རྒྱག་དགོས་ས་རེད། མགོ་འཕུར་འཕུར་བཏང་ནས་བསྡད་ཡ་མ་གཏོགས་མི་ཉན་འགྲོ་གི་ཆགས་ས་རེད་བ་ཡ། གཟབ་གཟབ་མ་བྱས་པ་ཡིན་ན་རེད་བ། འོ་ད་དེ་འདྲ་རེད། དངོས་གནས་དྲང་གནས་ད་བོད་ལ་ཡོད་མཁན་ཚོ་མེ་མདའ་གི་ཁ་ལ་བསྡད་དུས་རང་དབང་ཡོད་མ་རེད། ཡིན་ན་ཡང་ད་ལྟ་དེ་འདྲའི་བྱས་ནས་ཁོ་ཚོ་ཅིག་དཔེར་ན་ང་ཚོ་ཅིག་གླིང་ཁ་འདྲ་འདི་བཏང་བའི་སྐབས་དང་། གསར་འགྱུར་བྱེད་མཁན་ཚོ་གསར་འགྱུར་བྱེད་སྟངས་ཅིག་ང་ཚོ་ཕྱི་ལོགས་ཚོ་ཁོ་ཚོ་ལ་མིག་དཔེ་ལྟ་དགོས་འདུག་ཡ། གསར་འགྱུར་བྱེད་མཁན་ཚོ་ཡིན་པ་ཡིན་ན་བུ་བུ་མོ་སུ་ཡིན་པ་ཡིན་ན་བོད་ཆས་གཙང་མ་གཙང་རྐྱང་། ད་ག་ནང་བཞིན་གྱི་མར་བཤད་པའི་སྐབས་ལ་ཡིན་ན་དངོས་གནས་དྲང་ནས་བོད་སྐད་གཙང་མ་གཙང་རྐྱང་། དེ་འདྲ་གི་ཐོག་ནས་དཔེ་གསར་འགྱུར་དེ་ཚོ་ཡག་པོ་བཤད་ཀྱི་འདུག་ད་ག་ནང་བཞིན་གྱི་གསར་འགྱུར་བཤད་མཁན་སུ་གཅིག་ཡིན་པ་ཡིན་ན་ཡང་བོད་ཆས་དཔེ་ཁྲ་ཁྲ། འོ་དེ་འདྲ་གོན་འདུག་བོད་ཆས་གཙང་མ་གཙང་རྐྱང་བྱས་ནས། འོ་དེ་འདྲ་བྱེད་ཀྱི་འདུག་ད་ང་ཚོ་ཕྱི་ལོགས་རང་དབང་ནང་ལུང་པ་ནང་ཡོད་མཁན་དེ་འདྲ་དེ་ཚོ་གི་ད་དེ་འདྲ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ད་ང་ཚོ་མཐོང་ཆོས་ལ་ཡོད་རེད། སྔ་མ་དེ་འདྲ་གི་ཡ་རེ་བ་མང་པོ་བརྒྱབ་སོང་ཡ། གསར་འགྱུར་བྱེད་མཁན་ད་དེ་འདྲ་ཡིན་པ་ཡིན་ན་བོད་ཆས་ངེས་པར་དུ་བྱེད་དགོས་འདུག་ཟེར་ན་སྣང་མེད་རང་རེད་འདུག་ཡ། ཡ་ད་ཡིག་ཤོག་ཅི་ཏོ་མ་བྱེད་ད་དེ། ཡ། ད་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་ཡོད་པ་རྣམས་ཀྱིས། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་ཡོད་པ། སངས་རྒྱས་བཅོམ་ལྡན་འདས་ལ་ཡང་དངོས་གནས་དྲང་ནས་འོ་དེ་ནས་ཅིག་དད་པ་ཡོད་པ་དེ་འདྲའི་དེ་ཚོ་གིས་ཡོད་པ་རྣམས་ཀྱིས། སྐྱོ་ངལ་འདི་ཡི་རིགས། སྐྱེ་དགུ་སུ་ལའང་མི་འགོ་བའི་ཐབས་ལ་ངེས་པར་གཟབ་གལ་ཆེའོ་སྙམ་མོ། འོ་དེ་རེད། སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་ཀྱི་དད་པ་ཡོད་དེ་ཉིད་དེ་འདྲ་ཅིག་ཡིན་པ་ཡིན། ད་དེ་འདྲ་གི་སྤྱོད་ལམ་སྡུག་པ་གི་རིགས་དེ་ཚོ་ལ་ཡང་ངེས་པར་དུ་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་དང་སོ་སོ་གི་དེ་དང་དེ་ལ་ཡང་རྣམ་པ་ཐམས་ཅད་དུ་མ་འཇིགས་པ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དགོངས་ཀྱི་འདུག་གསུངས་ཡོད་ད། འོ་ད་དེ་འདྲ་རེད། དངོས་གནས་དྲང་ནས་ད་ཅིག་སེམས་ཀྱིས་མ་བཟོད་དེ་ད་ཞུ་ཤོར་འགྲོ་གི་འདུག་ད་དེ་འདྲ། འོ་ད་ག་ནང་བཞིན་གྱི་ཅིག་ང་ཚོ་དེ་ནས་ལས་ཁུངས་དེ་ཚོ་ནང་ཕེབས་མཁན་དེ་ཡིན་པ་ཡིན་ན་ཅིག་བོད་ཆས་གཙང་གཙང་འགྲོ་དེ་འདྲ་བྱས་ནས་ཕེབས་པ་ཡིན་ན་ག་འདྲ་ཡག་པོ་ཡོད་ས་རེད། འོ་ད་དེ་འདྲ་རེད། ད་ཡིན་ན་ཡང་ད་བུ་མོ་དེ་ཚོ་དཔེ་བོད་ཆས་གཙང་མ་ཡག་པོ་བྱས་ནས་འགྲོ་གི་འདུག་ཡིན་ན་བུ་ཚོ་སུ་གང་གི་བོད་ཆས་གོན་དགོས་ཡ་མི་འདུག་དེ་ག་རེ་བྱས་ཡིན་ན། རང་ངོས་ནས་བྱས་ན་རང་དབང་ལུང་པ་ང་ཚོ་རྡ་རམ་ས་ང་ཚོ་བོད་སྒྲིག་འཛུགས་ཀྱི་ལྟེ་གནས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་གི་དཔེ་དངོས་གནས་དྲང་ལས་ཁང་ནང་ལ་འགྲོ་མཁན་བུ་བུ་མོ་སུ་ཡིན་པ་བོད་ཆས་ཁྲ་ཁྲ་བྱས་ནས་ང་ཚོ་ཅིག་དཔེ་ལས་ཁང་ནང་ལ་དེ་འདྲ་ཅིག་གངས་སྐྱིད་དེ་འདྲ་ལ་མར་སླེབས་འོང་དུས་གང་ལ་དངོས་གནས་དྲང་གནས་དོན་དམ་པའི་ཅིག་བོད་ཀྱི་ཡུལ་དངོས་གནས་ཅིག་ལ་སླེབས་སོང་བསམ་པ་འདྲ་ཅིག་ཕྱི་རྒྱལ་སུ་འདྲ་ཅིག་དཔེ་དེ་ལ་སླེབས་པ་ཡིན་ན་ཨ་མ་ཅིག་དཔེ་ག་བ་འགྲོ་ན་ཅིག་བོད་ཆས་བྱས་བསྡད་མཁན་དཔེ་དེ་འདྲ་ཕྱི་ལོགས་ཀྱི་རྣམ་འགྱུར་ཁོ་རང་གི་ཐོག་ནས་དེ་འདྲ་ཅིག་མཐོང་ས་འདྲ་བོ་ཅིག་ང་ཚོ་དེ་འདྲ་ཅིག་མཐོང་ཆོས་ལ་དེ་འདྲ་ཅིག་བཟོ་ཐུབ་ན། དངོས་གནས་དྲང་ནས་གཟི་བརྗིད་ཆེན་པོ་ཆགས་ས་རེད། ང་ཚོ་དེ་ཁ་ཡོད་ལག་ཡོད་བསྟོད་ཡ་ཅིག་རེད་བ་ཡ། ཡ་ད་དེ་འདྲ་རེད། ཡ་ད་དེ་ཡན་ཆོད་དུ་ད་སྐོར་ར་དེ་ད་ང་ཚོ་ག་རེ་རེད་ཟེར་དུས་གང་ལ། ཨ་ནི་ཕྱག་འཚལ་ཡ་དང་ཨ་ནི་སྐོར་ར་གཉིས་དེ། ད་དེ་འོག་དེ་ལ་མ་ཎི་འཁོར་ལོ་བསྐོར་བ། ད་མ་ཎི་འཁོར་ལོ་ང་ཚོ་ནམ་རྒྱུན་ན་མ་ཎི་འཁོར་ལོ་མང་པོ་བསྐོར་དགོས་རེད་བ། ད་དེའི་སྐོར་ལ་ཡ། དྲི་བ། མ་ཎི་འཁོར་ལོ་ཡི་ནང་ལ་གང་དང་ཅི་ཡོད་དམ། ད་མ་ཎི་འཁོར་ལོ་དེ་ཚོ་དེ་ནང་ལོགས་དེ་ལ་ག་རེ་ག་རེ་ཡོད་རེད། དྲི་བ་དེ་དེ་རེད། ད་ལན་འདི། མ་ཎི་འཁོར་ལོ་ཡི་ནང་ལ་མ་ཎི་ཡིག་དྲུག་སོགས་གཟུངས་སྔགས་རིགས་གྲངས་མང་པོ་སྤེལ་ཏེ་བསྒྲིལ་ནས་བཅུག་ཡོད། ད་མ་ཎི་འཁོར་ལོ་གི་ནང་མ་ཎི་འཁོར་ལོ་ཡིན་པ་ཡིན་ན་དམིགས་བསལ་གྱི་མ་ཎི་ད་དེ་ཤོག་གུ་སྒང་ལ་པར་མང་པོ་བརྒྱབ་ནས་དེ་ནས་དེ་ཚོ་ཕར་ཡག་པོ་བསྒྲིལ་ནས་ཁོ་ཕར་ཤོག་སྲོག་ཤིང་གི་སྒོ་ལ་ཕར་དེ་འདྲ་ཡག་པོ་བསྒྲིལ་ནས་འོ་དེ་འདྲ་བྱས་ནས་བཅུག་ཡོད་རེད། ད་དེ་ཁོ་བྲིས་སྟངས་ཁོ་རང་ལ་ཡང་གང་བྱུང་མང་བྱུང་བྲིས་ནས་འགྲིག་གི་ཡོད་མ་རེད། ཁོ་གཟུངས་བྲིས་སྟངས་དང་ང་ཚོ་མ་ཎི་འཁོར་ལོ་དེ་འདྲའི་ནང་ལ་བྲིས་སྟངས་དེ་ཁོ་རང་ཡང་དམིགས་བསལ་དམིགས་བསལ་གྱི་འོ་བྲིས་སྟངས་ཡོད་རེད། འོ་དེ་འདྲའི་བསྒྲིལ་ནས་བཅུག་ཡོད་རེད། ཡང་ལ་ལ་འཁོར་ལོ་ཆེན་པོ་དང་དེ་འདྲའི་ནང་ལ་ཡིན་པ་ཡིན་ན་ནི་ལ་ལའི་ནང་ལ་ནི་བཀའ་འགྱུར་བསྟན་འགྱུར་གྱི་གླེགས་བམ་ཡང་ཡོད་ཚུལ་ཐོས་མྱོང་། འོ་ད་ཅིག་འཁོར་ལོ་ཆེན་པོ་ཆེན་པོ་ཡིན་པ་ཡིན་ན་ནི་དེ་འདྲའི་རེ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 ་བྲིས་བསྡད་དགོས་ན་དཔེ་མང་ཡོང་དུས་གང་ལ་དེའི་ནང་ལ་བཀའ་འགྱུར་བསྟན་འགྱུར་དང་དེ་འདྲའི་པོ་ཏི་པོ་ཏི་པོ་ཏི་དེ་འདྲའི་ཡར་བརྩིགས་ནས་དེ་འདྲའི་བླུགས་ཡོད་ཡ། འོ་དེ་འདྲའི་ཡ་དེ་འདྲའི་གོ་ཐོས་བྱུང་གསུང་གོ། ད་དེ་དོན་དག་མ་ཎི་འཁོར་ལོ་དང་བཛྲ་གུ་རུའི་འཁོར་ལོ་དང་ད་ཅིག་དམིགས་བརྩེ་མའི་འཁོར་ལོ་དང་ད་དེ་ལ་སོགས་པ་དེ་འདྲའི་འཁོར་ལོ་འོ་དེ་འདྲའི་ཡིན་པ་ཡིན་ན་གཙོ་བོ་གཙོ་བོ་དེ་ཁོ་དེ་མ་ཎི་འཁོར་ལོ་ཟེར་དེ་ནང་ལོགས་ལ་གཙོ་བོ་དེ་མ་ཎི་དེ་འདྲ་བྱས་ནས་ཡག་པོ་པར་བརྒྱབ་ནས་དེ་བྲིས་ནས་འོ་དེ་འདྲ་ཡོད་པ་འོ་དེ་འདྲ་རེད་ད། ད་དྲི་བ། མ་ཎི་འཁོར་ལོ་བསྐོར་ན་ཕན་ཡོན་གང་ཡོད་དམ། ཨ་ནི་མ་ཎི་འཁོར་ལོ་བསྐོར་ན་ཕན་ཐོགས་ག་རེ་ཡོད་རེད། ལན། འདི་ནི་རྗེ་གུང་ཐང་བསྟན་པའི་སྒྲོན་མེའི་གསུང་། མདོ་ཡི་ཚིགས་བཅད་གསུམ་གྱི་དོན་ཅུང་ཟད་བཀྲལ་བ་སོགས་ལེ་ཚན་ཐོར་བུ་སྣ་ཚོགས་སུ། འོ་ད་དེ་གུང་ཐང་རིན་པོ་ཆེ་གི་ཨ་ནི་མདོ་གི་ཚིག་དོན་གསུམ་གྱི་དོན་ཅུང་ཟད་བཀྲལ་བ་ཟེར་དེ་གི་འོ་འདི་ད་དེ་ནི་གཞུང་དེ་གི་ནང་ལོགས་ལ། འཁོར་ལོ་ཡི་ཁུངས་དང་དམིགས་པ། ཕན་ཡོན་སོགས་མདོ་ཙམ་བརྗོད་ན། ད་དེ་གི་ནང་ལོགས་ལ་འཁོར་ལོ་གི་ཅིག་ཁུངས་དང་ཨ་ནི་ཅིག་དམིགས་པ་དང་ད་དེ་འདྲ་གི་ཅིག་ཕན་ཡོན་ལ་སོགས་པ་མདོ་ཙམ་གསུངས་ཡོད་རེད། སྲུང་བའི་མཆོག་ཏུ་འགྱུར་བ་དང་། རིགས་དྲུག་གི་སྐྱེ་སྒོ་འགོག་པ། བར་དོ་གསུམ་སྦྱོང་ཞིང་། སྟོན་པ་ལས་ཀྱང་བསྐོར་བ་དག་པས་ཕན་ཡོན་ལྷག་པར་ཆེ་བ་སོགས། དེ་ནས་སྔ་འགྱུར་ལ་བཤད་པ་ཤིན་ཏུ་མང་། འོ་དེ་རེད། ད་དེ་ནས་ཅིག་སོ་སོ་འཁོར་ལོ་དེ་འདྲའི་བསྐོར་དེ་འདྲ་བྱས་པ་ཡིན་ན་སོ་སོ་ཅིག་མི་དང་མི་མ་ཡིན་པའི་བར་ཆད་ལ་སོགས་པ་དེ་ཚོ་གི་དེ་ནས་སྲུང་བའི་མཆོག་ཏུ་ཡང་འགྱུར་གི་རེད། དེ་ནས་རིགས་དྲུག་གི་སྐྱེ་སྒོ་ཡང་གཅོད་འགོག་ཐུབ་ཀྱི་རེད་ཟེར། དེ་གང་ལ་འགྲོ་བ་རིགས་དྲུག་ང་ཚོ་ག་རེ་རེད་ཟེར། འཁོར་བ་ལ་ལས་དང་ཉོན་མོངས་པའི་རང་དབང་མེད་པར་འཁོར་བ་ལ་དེ་ནས་འཁོར་གྱི་ཡོད་རེད་བ། འོ་དེ་འདི་ནས་རིགས་དྲུག་གི་སྐྱེ་སྒོ་ཡང་འགོག་ཐུབ་ཀྱི་རེད་ཟེར། སོ་སོ་འཁོར་ལོ་ཚད་ལྡན་དེ་ནས་བཟོ། འཁོར་ལོ་ཚད་ལྡན་བསྐོར། ཀུན་སློང་དང་ག་རེ་གི་ཕྱོགས་ཡིན་ན་སྦྱོར་དངོས་མཇུག་གསུམ་ཚང་མའི་གི་ཐོག་ནས་ཚད་ལྡན་བསྐོར་ཚད་ལྡན་བཟོ་བ་ཡིན་ན། ད་ག་རེ་ཡོང་གི་རེད་ཟེར་དུས་གང་ལ། དེ་ནས་སོ་སོ་དཔེ་བཅོས་ནས་ད་གི་མི་དང་མི་མ་ཡིན་ཟེར་ན་འགྲིག་གི་འདུག་བ། དེ་ཚོ་གི་བར་ཆད་ལས་ཡང་སྲུང་ཐུབ་གི་རེད་ལ། རིགས་དྲུག་གི་སྐྱེ་སྒོ་ལས་དང་ཉོན་མོངས་པའི་དབང་གིས་ད་དེ་འདྲ་གི་འོ་དེ་ཅིག་འོ་ག་རེ་ཟ། ངན་སོང་གསུམ་དང་ཨ་ནི་དེ་ནས་མཐོ་རིས་གསུམ་ལ་སོགས་པ་དེ་ཚོ་ལ་སྐྱེ་བའི་སྐྱེ་སྒོ་དེ་ཡང་འགོག་ཐུབ་གི་རེད། ཨ་ནི་བར་དོ་གསུམ་སྦྱོང་། ད་འདི་བར་དོ་གསུམ་དུ་གཅིག་བྱས་ན་ངན་སོང་གི་བར་དོ་དང་མི་ཡི་བར་དོ་དང་ལྷ་ཡི་བར་དོ། འོ་འདི་ཚོ་ཡང་སྦྱོང་ཐུབ་ཀྱི་རེད། ད་ལས་དང་ཉོན་མོངས་པའི་ང་ཚོ་བར་དོ་ཟེར་བར་སྲིད་ཟེར་ཡ་དེ་ལས་དང་ཉོན་མོངས་པའི་དབང་གིས་གྲུབ་དགོས་ཀྱི་ཡོད་སོང་ཙང་དེ་ཚོ་ཡང་དེ་ནི་ད་ལྟ་སྦྱོང་ཐུབ་ཀྱི་ཡོད་རེད། སྟོན་པ་ལས་ཀྱང་ཡང་། ང་ཚོ་གཅིག་ཡང་ཚིག་དེ་དག་ལ་མི་དག་ལ་འགྲོ་དེ་ནི་གཅིག་འདོན་མཁན་གཅིག་ཡིན་པ་ཡིན་ན། སོ་སོ་དེ་ནི་གཅིག་དག་ལ་མི་དག་ལས་འདོན་པ་ལས་ཡང་དེ་འཁོར་ལོ་དེ་ནི་བསྐོར་བ་ཡིན་ན་ཡང་དེ་འདྲ་གི་ཕན་ཡོན་ཆེ་ཡ་ཡོད་རེད་ཟེར་ནས། ད་ང་ཚོ་གསང་སྔགས་དེ་ནི་ཨོ་དེ་ནི་སྔ་འགྱུར་གི་ནང་ལོགས་ལ་དེ་འདྲ་གི་ཡང་དེ་ནི་གསུང་ཚུལ་མང་པོ་འདུག། སྟོན་པ་ལས་ཀྱང་བསྐོར་བ་དག་པས་ཟེར། ཁོ་དེ་ནས་ཁོ་བསྐོར་བ་ལ་ཅིག་ཁོ་སྒྲ་དག་མ་དག་དེ་འདྲ་ཡོད་མ་རེད། ཁོ་དེ་འདྲ་བསྐོར་འོང་དུས་གང་ལ་ཡང་འོ་དེ་ཕན་ཡོན་ལྷག་པར་དུ་ཆེ་བ་ཡོད་ཚུལ་ད་སྔ་འགྱུར་གྱི་དེ་ནས་འོ་དེ་མཁས་པ་དང་དེ་འདྲ་གི་ཡང་གསུང་སྲོལ་མང་པོ་འདུག་ཟེར། གསར་མའི་རྒྱུད་ཀྱི་ཚིག་ཟིན་ལ་ལག་སྐོར་དུ་བྱེད་རྒྱུའི་བཤད་པ་མེད་ཀྱང་། ད་གསང་སྔགས་གསར་མའི་གི་འོ་དེ་འདྲ་གི་རྒྱུད་དེ་ཚོ་གི་ཚིག་ཟིན་ལ་ཡ་ད་ཨ་ནི་ཅིག་ལག་འཁོར་ང་ཚོ་སྐོར་སྟངས་ཀྱི་ཐོག་ལ་ཡ་དེ་ནི་ཅིག་འོ་དེ་ཙམ་གྱི་ཅིག་འགྲེལ་བཤད་ད་དེ་འདྲ་མི་འདུག། མེད་ཀྱང་། ཚད་ལྡན་གྱི་སྐྱེས་ཆེན་དུ་མའི་ཕྱག་བཞེས་སུ་བསྟར་ཞིང་། ད་དངོས་གནས་དྲང་ང་ཚོ་སྐྱེས་ཆེན་དམ་པ་མང་པོ་ཅིག་གི་ད་དེ་ནས་ཅིག་ལག་འཁོར་དེ་ནས་སྐོར་ཡ་དེ་ཚོ་ཚང་མ་དེ་ཁོ་ཚོ་ཕྱག་བཞེས་ལ་ཡ་དེ་ནས་འོ་དེ་ནས་འདུག། ད་ག་ནང་བཞིན་མདོ་དབུས་ཀྱི་ད་ང་ཚོ་མདོ་དབུས་ཁམས་གསུམ་གྱི་ཨ་ནི་དགོན་ཁག་མང་པོ་ཅིག་གི་ནང་ལོགས་ལ་ད་དགོན་གནས་ཀུན་ཏུ་དར་རྒྱས་སུ་དེ་ནས་མཛད་པས་ཡིད་ཆེས་ཀྱི་གནས་སུ་གྲུབ་པར་མ་ཟད། འོ་དེ་ཡིན་དུས་གང་ལ་ད་ང་ཚོ་མདོ་དབུས་ཁམས་གསུམ་གྱི་ད་ཅིག་འོ་རིས་སུ་མ་ཆད་པའི་དགོན་སྡེ་ཚང་མའི་ནང་ལོགས་ལ་དེ་ནས་འཁོར་ལོ་དང་དེ་ནས་ལག་འཁོར་དང་ད་དེ་འཁོར་ལོ་དེ་འདྲའི་མང་པོ་ཅིག་འོ་དེ་ནས་བཙུགས་ནས་དེ་འདྲའི་བསྐོར་ཡ་དང་དེ་འདྲའི་གི་ལུགས་སྲོལ་དེ་འདྲ་ཅིག་ཡོད་སོང་ཙང་འོ་དེ་ཡིན་དུས་གང་ལ་དེ་ཅིག་ང་ཚོ་ཡིད་ཆེས་ཆོག་ས་གི་གནས་ཅིག་ཆགས་བསྡད་ཡོད་རེད། སོ་སོ་གི་ཡིད་ཆེས་ངེས་པར་དུ་འོ་མཛད་ཆོག་ས་ཅིག་རེད། ཡིད་ཆེས་ཀྱི་གནས་སུ་གྲུབ་པར་མ་ཟད། མྱུར་བར་འཁོར་བ་རང་ལྷའི་སྔགས་བཞི་དང་། ད་ང་ཚོ་ཡང་ད་དེ་ནས་སྔགས་འཁོར་དེ་འདྲའི་གི་སོ་སོ་གི་འོ་འདི་འདྲའི་བྱས་ནས་སོ་སོ་གི་སྙིང་ག་ལ་སྔགས་འཁོར་དེ་འདྲའི་བསྒོམས་ནས་ད་ཨ་ར་པ་ཙ་ལ་སོགས་པ་དང་དེ་འདྲའི་སྔགས་འཁོར་བསྒོམས་དུས་གང་ལ་འོ་དེ་ཚོ་དེ་ནས་དཔེ་དེ་ནས་མགྱོགས་པོ་འཁོར་ཡ་འདྲ་བོ་དེ་འདྲའི་བསྒོམ་ཡ་དེ་འདྲའི་ཡོད་རེད། ཞེས་དང་། ཨ་ནི་འཁྱོག་དང་ཁྲོ་བོ་ཡིས་བསྡུས་པའི་ཨ་ནི་འཁོར་ཚུལ་གཞན་ཡང་ཡོད་ལ། འོ་དེ་ཡིན་དུས་གང་ལ་ཡང་དེ་འདྲའི་གི་སྔགས་དེ་ད་འདི་ཚོ་གསང་སྔགས་སྐད་ཆ་འོ་དེ་འདྲའི་ཅིག་གི་སྔགས་བསྡུས་ཚུལ་གི་སྐོར་ལ་དེ་འདྲའི་ཅིག་ནས་སོ་སོ་དམིགས་རྣམ་བསྐྱངས་འོང་དུས་གང་ལ་དེ་ནི་འོ་དེ་འདྲའི་གི་སྔགས་བསྡུས་ཚུལ་དེ་འདྲའི་ཡོང་གི་ཡོད་རེད། སྔགས་ཀྱི་ཡི་གེ་མར་མེ་ཡི་ཕྲེང་བ་བཞིན། ང་ཚོ་མར་མེ་འཁོར་ལོ་དེ་འདྲའི་སྐོར་ར་རྒྱག་འོང་དུས་གང་ལ་ཅིག་ཁོ་མར་མེ་ང་ཚོ་འདི་འཁོར་ལོ་མགར་མེ་གི་འཁོར་ལོ་སྐོར་ར་ནང་བཞིན། སྐོར་ཚུལ་སོགས་མང་དུ་གསུངས་པ་དང་། འོ་དེ་འདྲའི་ཡང་མང་པོ་ཅིག་གསུངས་ཡོད་རེད། ཨ་ནི་རྡོ་རྗེའི་ཚིག་སྦྲམ་ལས་ཟེར་ཅིག་འདུག་ད་དེ་ཕལ་ཆེར་རྒྱུད་ཚིག་མིན་འགྲོ། མྱུར་མགྱོགས་འཁོར་ལོ་བསྐོར་ན་ཆེ། ད་འཁོར་ལོ་དེ་སོ་སོ་ག་ཚོད་སྔགས་འཁོར་དེ་འདི་ཤུགས་ཆེན་པོ་བསྐོར་ཐུབ་ན་ཕན་ཡོན་ཆེ་ཡ་ཡོད་རེད་ཟེར་འགྲོ། དེ་ནི་མིན་འགྲོ། ཞེས་སྙིང་གའི་སྔགས་ཕྲེང་འཁོར་བའི་དགོས་པ་བཤད་པ་རྣམས། ཕྱི་ཡི་འཁོར་ལོ་བྲིས་ཏེ་བསྐོར་བའི་ཁོངས་སུ་འགྱུར་ཏེ། འོ་དེ་ ང་ཚོ་གཙོ་བོ་གཙོ་བོ་དེ་རང་རང་སོ་སོ་གི་སྙིང་ག་ལ་ཡང་སྔགས་འཁོར་འོ་དེ་འདྲའི་བསྒོམས་ནས་དེ་གི་སྔགས་འཁོར་དེ་ཚོ་དེ་ནས་འོ་དེ་ནས་སྐོར། དེ་ནས་སྐོར་ར་རྒྱབ་སྟངས་དང་དེ་ཚོ་མང་པོ་ཅིག་འོ་དེ་ནས་ད་ནི་རྒྱུད་དང་དེ་འདྲའི་ནང་ལ་མང་པོ་ཅིག་གསུངས་བསྡད་ཡོད་རེད། འོ་དེ་ཚོ་ག་རེ་རེད་ཟེར། ང་ཚོ་ཕྱི་ཡི་ཡང་དང་དེ་ནས་ལྷ་འཁོར་དང་ད་དེ་ལ་སོགས་པའི་འཁོར་ལོ་འོ་དེ་ཚོ་གི་དེ་ནས་ཅིག་ཁོངས། འོ་དེ་འདྲའི་ལ་ཡང་དེ་ནས་ཕྱི་ཡི་འཁོར་ལོ་འོ་དེ་ཚོ་གི་ཁོངས་བཞག་ན་ཡང་འགྲིག་གི་འདུག་གསུངས་རེད་ད། ཁོངས་སུ་འགྱུར་ཏེ། འོ་དེ་ཚོ་ཁོངས་ཆགས་ཀྱི་ཡོད་རེད། ལྷག་པའི་ལྷ་དང་ཆོས་སྐྱོང་མང་པོ་ཡི་སྒྲུབ་ཐབས། ད་སོ་སོ་གི་དེ་ལྷག་པའི་ལྷ་ད་རང་རང་སོ་སོ་གི་ཡི་དམ་དེ་ནས་ཅིག་རྗེ་བཙུན་སྒྲོལ་མ་ལ་སོགས་པ་དང་འཕགས་པ་སྤྱན་རས་གཟིགས་ད་སོ་སོ་རང་རང་སོ་སོ་གི་ཨ་ནི་བཀའ་བབས་ཀྱི་དེ་ནས་ཅིག་ཡི་དམ་ག་རེ་བསྟེན་དགོས་ཡོད་ན་དེ་དང་དེ་གི། དེ་དང་ད་དེ་དང་དེ་ནང་བཞིན་གྱི་ན་ཆོས་སྐྱོང་དང་ད་དེ་འདྲའི་གི་ཅིག་སྒྲུབ་ཐབས། འོ་ད་དེ་ཚོ་ཅིག་སྒོམ་བཟླས་བྱེད་སར་གི་དེ་འདྲའི་གི་འོ་དེ་ནས་ང་ཚོ་ཆོ་ག་དེ་དེ་འདྲའི་ལ་ཡ་དེ་ནས་སྒྲུབ་ཐབས་ཟེར་གི་འདུག་སྒོམ་སྟངས་དང་འོ་ད་ཅིག་སྔགས་བཟླས་ཚུལ་དང་ད་དེ་འདྲའི་གི་མང་པོ་ཅིག་འོ་དེ་ཚོ་སྒྲུབ་ཐབས། པད་འབུམ་སོགས་སུ། ལས་བཞིའི་སྒྲུབ་བྱེད་དང་། འོ་འདི་པད་འབུམ་ཟེར་ཡ་དེ་འདི་ལ་ཡ་ག་རེ་ཟེར་ན་ཡང་གླེགས་བམ་ཆུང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 ་འདི་ཚོ་ལ་ཡང་པད་འབུམ་ཟེར་ནས་འོ་འདི་འདྲའི་གི་གོ་ཚུལ་དེ་འདྲ་ཡ་ཡོད་རེད། ཡང་ཁ་ཤས་ཀྱི་ནང་ལོགས་ལ་ཡང་འདི་པད་འབུམ་ཟེར་ཡ་དེ་མན་ངག་ཐ་རེ་ཐོ་རེ་དེ་ནི་མང་པོ་ཅིག་ཕྱོགས་གཅིག་ལ་ཕར་བསྡོམས་ནས་འོ་འདི་འདྲའི་གི་ཅིག་གླེགས་བམ་དེ་འདྲའི་ལ་ཡ་པད་འབུམ་ཟེར་ནས་འོ་འདི་འདྲའི་ལབ་ཡ་འགྲོ། འོ་ད་དེ་དེ་ཡོད་ས་རེད། ད་འདི་པད་འབུམ་ཟེར་ཡ་དོན་དག་དེ་དེ་འདྲ་ཅིག་དོན་དག་ག་རེ་ཟེར་ན་ང་ཚོ་ཡང་དེ་ཆོས་ཅིག་གསུང་རབ་རྒྱ་ཆེན་པོ་གཞུང་ཆེན་པོ་དང་གཞུང་ཆུང་ཆུང་ཟེར་ཡ་ཅིག་རེད་བ། འོ་དེ་ནི་གཞུང་དེ་འདྲ་གི་ཆུང་ངུ་ཆུང་བ་དེ་འདྲ་ལ་གོ་ཡ་འགྲོ་བ་དེ་འདྲ་ཅིག་འོ་ཡང་གོ་ཚུལ་གཅིག་བྱས་པ་ཡིན་ན་ག་རེ་རེད་ཟེར་དུས་ཡང་མན་ངག་ཐར་ཐོར་མང་པོ་ཅིག་ཕྱོགས་བསྡོམས་བརྒྱབ་ནས་འོ་དེ་འདྲ་གི་ཅིག་ང་ཅིག་པོ་ཏི་གཅིག་གི་ནང་ལོགས་ལ་ཚུར་ཕྱོགས་བསྡོམས་རྒྱག་ཡ་དེ་འདྲ་ལ་ཡ་པད་འབུམ། འོ་དེ་ནི་གོ་ཚུལ་མི་འདྲ་བ་དེ་འདྲ་ཡོང་གི་ཡོད་ས་རེད། འོ་དེ་འདྲའི་ནང་ལོགས་ལ་སྒྲུབ་ཐབས་དེ་འདྲའི་དེ་ཚོ་དང་། དེ་ནས་སྲོག་འཁོར་བྲིས་ཚུལ། ད་འདི་ནང་ལ་སྲོག་འཁོར་འདི་སྲུང་འཁོར་ཡིན་ན་སྲོག་འཁོར་ཡིན་ན་དེ། འོ་དེ་ནས་བྲིས་ཚུལ་སོགས། འོ་དེ་ནས་བཤད་པ་རྣམས་ནང་དུ་སྒོམ་དོན་གྱི་འགྲོས་དང་བསྟུན་པ་ཡིན་ལ་ཞེས་སོགས་དང་། འོ་དེ་ང་ཚོ་དེ་ད་དེ་སྲུང་འཁོར་དང་ད་དེ་ལ་སོགས་པ་དེ་ནས་སྔགས་ཕྲེང་ལ་སོགས་པ་དེ་སོ་སོ་ཡིད་ངོར་ལ་དེ་འདྲའི་བཀོད་ནས་དེ་འདྲའི་བསྒོམས་ནས་དེ་ཚོ་དེ་འདྲའི་སྐོར་ར་རྒྱབ་སྟངས་དང་དེ་འདྲའི་མང་པོ་ཅིག་འོ་དེ་འདྲའི་གསུང་གི་ཡོད་རེད། འོ་དེ་དང་མཐུན་པ་བྱས་ནས་ང་ཚོ་ཕྱི་ལོགས་ལ་འཁོར་ལོ་འོ་དེ་ནས་བསྐོར་བ་འོ་དང་འོ་འཁོར་ལོ་བཟོ་སྟངས་དང་དེ་ཚོ་ཚང་མ་དང་འོ་དེ་འདྲའི་ཅིག་ལ་ཁུངས་བཅོལ་ནས་ད་འཁོར་ལོ་དེ་མ་བྱུང་སྟངས་འདྲ་བོ་དེ་དེ་འདྲའི་ཅིག་ཡོང་དགོས་རེད། ཨང་ཡ། སྔགས་རེ་གཉིས། ད་སྔགས་ཁ་ཤས་ཁ་ཤས་ཤིང་བྱང་ལ་བྲིས་ནས། ཐེངས་འགའ་བསྐོར་བས་ནད་རབ་སར་སེ་སོགས་ཞི་བ་མངོན་སུམ་དུ་གྲུབ་ན། འོ་དེ་རེད། ཡང་སྔགས་ཁ་ཤས་ཁ་ཤས་དེ་འདྲ་ཡོད་རེད། ཤིང་གི་དེ་ནས་བྱང་བུ་དང་དེ་འདྲ་ལ་ཨ་ནི་ཕར་བྲིས་ནས་ཡག་པོ་བྲིས་ནས་དེ་ནས་འོ་དེ་ཚོ་དེ་ནས་སྐོར་ར་དེ་འདྲའི་སྐོར་དེ་འདྲ་བྱས་པ་ཡིན་ན་ཡང་ཅིག་དེ་ནས་ནད་དང་རིམས་ནད་དང་དེ་འདྲའི་སེལ་ཡ་འོ་དེ་ཚོ་ཡང་མངོན་སུམ་གྱི་གྲུབ་ཡ་དེ་འདྲ་ཡང་ཡོང་གི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་ན་བསམ་པ་རྣམ་པར་དག་པའི་གཟུངས་ཁྱད་པར་ཅན་དུ་མ་བསྐོར་བ་ལ་ཕན་ཡོན་བསམ་གྱིས་མི་ཁྱབ་སྟེ། འོ་དེ་འདྲ་གི་སྔགས་ཕྲེང་ཁ་ཤས་དེ་ནི་ཤིང་གི་ད་དེ་འདྲ་ལ་བྲིས་ནས་སྐོར་ར་བརྒྱབ་ནས་དེ་འདྲའི་མངོན་སུམ་གྱི་ནད་ན་ཚ་དེ་ཚོ་དྲག་འགྲོ་ཡ་ད་དེ་འདྲའི་གི་ཅིག་ང་ཚོ་མངོན་སུམ་ལ་མཐོང་ཡ་དེ་འདྲ་ཡོང་གི་ཡོད་སོང་ཙང་ད་དེ་ལས་ཡོད་པའི་སོ་སོ་བསམ་པ་རྣམ་དག་གི་ཐོག་ནས་གཟུངས་སྔགས་ཟབ་མོ་ད་མ་ཎི་ལ་སོགས་པའི་དེ་འདྲའི་དེ་ཚོ་འོ་དེ་འདྲའི་འཁོར་ལོ་བཟོས་ནས་དེ་བསྐོར་བ་ཡིན་པ་ཡིན་ན་ད་དེ་ཚོ་ལ་ཐོག་ནས་ཡ་དེ་ནི་སོ་སོ་གི་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་ད་དེ་བཤད་མ་དགོས་པ་རེད། ཕན་ཡོན་བསམ་གྱིས་མི་ཁྱབ་སྟེ། ཕན་ཡོན་ཧ་ཅང་གི་རྒྱ་ཆེན་པོ་ཡོད་རེད། དེ་འདྲ་ལ་རེག་པའི་རླུང་གིས་ཕོག་པ་ཙམ་གྱིས་ཀྱང་སྡིག་སྒྲིབ་ཚབས་པོ་ཆེ་བྱང་ཞིང་ཐར་པའི་ས་བོན་བསྐྲུན་པར་གསུངས་པའི་ཕྱིར་རོ། སོ་སོ་གི་བསྐོར་བ་ཙམ་དུ་མ་ཟད་པའི་ཨ་ནི་དེ་འདྲ་གི་འཁོར་ལོ་དེ་ནི་འཁོར་ལོ་ལ་རླུང་ཕོག་རླུང་ཕར་ཕྱོགས་འཁོར་ལོ་ལ་ཕོག་པའི་རླུང་དེ་ཡང་སེམས་ཅན་དེ་དང་དེ་གི་ཅིག་འོ་དེ་ནི་ལུས་ལ་ཕོག་དེ་འདྲ་བྱས་པ་ཡིན་ན་ཕར་ཕྱོགས་གི་སྡིག་སྒྲིབ་མང་པོ་དག་ཡ་འོ་དེ་འདྲ་ཡ་དེ་ནི་གཞུང་གི་ནང་ལོགས་ལ་གསུངས་ཡོད་རེད། ད་ག་ནང་བཞིན་གི་ཅིག་སོ་སོ་གི་རྒྱུད་ལ་ཡ་དེ་ནི་ཐར་པའི་ས་བོན་བསྐྲུན་ཡ། འོ་དེ་ནི་དེ་འདྲ་གི་དེ་ནི་ཕན་ཡོན་རླབས་ཆེན་པོ་དེ་འདྲ་ཡ་གསུངས་ཡོད་རེད། འོ་ད་དེ་འདྲ་གསུངས་འདུག་ཞེས་གསུངས་པ་འདིས་འཁོར་ལོ་བསྐོར་བའི་དགོས་དོན་ཤེས་ནུས་སོ། འོ་དེ་འདྲ་ཅིག་གསུངས་ཡོད་སོང་ཙང་ད་འཁོར་ལོ་བསྐོར་བ་གི་ཕན་ཡོན་ཟེར་ན་འགྲིག་གི་འདུག་འོ་དེ་ནི་འཁོར་ལོ་དེ་ནི་བཟོ་དགོས་ཡ་གི་དགོས་པ་དང་རྒྱུ་མཚན་འདི་ཚོ་དེ་ཚོ་ལ་བརྟེན་ནས་ང་ཚོས་ཤེས་ཐུབ་ཀྱི་རེད། འོ་ད་དེ་རེད། ད་དེ། དེ་ནས་ད་དྲི་བ། མ་ཎི་འཁོར་ལོ་བསྐོར་དུས་དམིགས་བསལ་བསམ་པ་གང་འདྲ་ཞིག་དགོས་ལགས། ཨོ་རེད། ད་ཡང་དུ་སོ་སོ་དེ་འཁོར་ལོ་དེ་འདྲའི་བསྐོར་བའི་སྐབས་ལ་ངེས་པར་དུ་དེ་དང་དེ་ལ་གུས་ཞབས་དང་ཚད་ལྡན་གྱི་ཐོག་ནས་ངེས་པར་དུ་བསྐོར་དགོས་ཀྱི་རེད་མ་གཏོགས། ཡང་ཅིག་འཁོར་ལོ་དེ་ནས་དཔེ་ཅིག་ཨོ་དེ་ནས་ཅིག་སོ་སོ་དེ་ལ་ཡང་ཅིག་གུས་ཞབས་མེད་པ་དང་དེ་འདྲའི་ཅིག་ཚུལ་ལྡན་མ་ཡིན་པའི་ཐོག་ནས་བསྐོར་ཡ། ཨོ་དེ་འདྲའི་ཡང་རུང་གི་ཡོད་མ་རེད་བ། ད་དེ་ག་རེ་བྱས་པ་ཡིན་ན་དེ་ད་ག་རང་རེད་བ། ང་ཚོ་མི་གཅིག་ལ་ཡིན་ན་རོགས་པ་བྱས་པ་ཡིན་ན་ཁོ་ལ་གུས་ཞབས་དང་ཚུལ་ལྡན་གྱི་ཐོག་ནས་རོགས་པ་བྱས་ན་ཕར་ཕྱོགས་དེ་ལ་ཕན་ཐོགས་ཆེ་ཡ་འདུག་བ། དེ་མ་བྱས་པའི་ཅིག་ཕར་ཕྱོགས་དེ་ལ་ཡ་ཅིག་ཚུལ་དང་མ་མཐུན་པའི་ཐོག་ནས་ཕར་ཕྱོགས་ལ་ཅིག་ཁྱད་གསོད་དང་མཐོང་ཆུང་འདྲ་བོ་དང་དེ་འདྲའི་གི་རྣམ་པའི་གི་ཐོག་ནས་ཕན་ཐོགས་ཆེན་པོ་ཅིག་བྱས་པ་ཡིན་ན། ཕར་ཕྱོགས་དེ་ལ་ཅིག་ཨ་ནི་ཅིག་ཟང་ཟིང་གི་ཐོག་ནས་ཅིག་ཕན་ཐོགས་ཆེན་པོ་བྱུང་བ་ཡིན་ན་ཡང་སེམས་ཀྱི་ཐོག་ལ་ཡང་རྨ་ཁ་ཆེན་པོ་བཟོ་གི་འདུག་འོ་དེ་ནང་བཞིན་གྱི་ཅིག་སོ་སོ་ང་ཚོ་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་སོ་སོ་ཅིག་ཚུལ་ལྡན། བྱ་བ་དེ་ཁོ་འོ་དེ་ནི་ཚུལ་དང་མཐུན་པའི་ཐོག་ནས་བྱ་བ་བྱེད་དགོས་ཡ་དེ་ཆོས་འཇིག་རྟེན་ག་རེ་ལ་ཡིན་ན་ཁོ་འོ་དེ་ནི་གལ་ཆེན་པོ་ཅིག་རེད་པ། ད་དྲི་བ་དེ་རེད། མ་ཎི་འཁོར་ལོ་བསྐོར་དུས་དམིགས་བསལ་བསམ་བློ་ག་འདྲ་ཞིག་བཏང་དགོས་ཀྱི་ཡོད་རེད། ད་དེ་གི་ལན་འདི་ལ། དེ་ཡང་གོང་གི་གསུང་དེར། ད་གོང་གི་གསུང་དེ་ཟེར་གུང་ཐང་རིན་པོ་ཆེའི་གསུང་དེ་གི་ནང་ལ། དམིགས་རིམ་ནི་དེའི་ནང་དུ་ཡོད་པའི་མདོ་དང་གཟུངས་རྣམས་ལས་འོད་ཟེར་སྤྲོས་ཏེ་སངས་རྒྱས་ཀྱི་ཞིང་ཀུན་ཏུ་མཆོད་པ་ཕུལ། དེ་དག་ལ་བྱིན་རླབས་བསྡུས་ཏེ་ཐིམ་ཞིང་ཞེས་སོགས་གསུངས་པ་ལྟར་རོ་སྙམ། སྤྱིར་བཏང་གི་ཆ་ནས་ཀུན་སློང་ཁྱེར་སྟངས་ཁ་ད་གི་དང་པོ་ངས་ཞུ་ཡ་དེ་ནང་བཞིན་བྱས། དེ་ནང་བཞིན་གྱི་ད་དེ་ནས་སོ་སོ་གི་དེ་ནས་ཕར་ཕྱོགས་དེ་གི་ནང་ལོགས་ལ་ད་གཟུངས་སྔགས་ཟབ་མོ་དེ་ཚོ་ལས་འོད་ཟེར་དཔག་ཏུ་མེད་པ་སོ་སོ་གི་འཕྲོས་ནས་སོ་སོ་གི་ལུས་ངག་ཡིད་གསུམ་ལ་ཐིམ། སོ་སོ་གི་ལུས་ངག་ཡིད་གསུམ་གྱི་དེ་ནས་སྡིག་སྒྲིབ་དེ་ཚོ་དག་སོ་སོ་གི་ལུས་ངག་ཡིད་གསུམ་དེ་ཚོ་བྱིན་གྱིས་བརླབས་སོང་བསམ་པ་འགྲོ། འོ་དེ་འདྲའི་གི་མོས་པ་གི་ཐོག་ནས་དེ་ནས་འཁོར་ལོ་བསྐོར་བ་ཡིན་ན་ཕན་ཐོགས་ཆེ་ཡ་ཡོད་རེད། ད་མ་ཎི་བསྐོར་དུས་ཅི་འདོན་དགོས་ལགས། ད་མ་ཎི་འཁོར་ལོ་བསྐོར་བའི་སྐབས་ལ་ཡང་འདོན་པ་ག་རེ་འདོན་དགོས་ཀྱི་ཡོད་རེད། ལན་འདི་ལ་ཡིག་དྲུག་སོགས་གོང་ཞུས་ལྟར་འདོན་ན་འགྲིག་ངེས། ད་དེ་སོ་སོ་གི་དེ་ནས་ཅིག་འདོན་པ་ག་རེ་སྐྱབས་འགྲོ་དང་མ་ཎི་དང་ད་ཅིག་དེ་ནས་གཟུངས་སྔགས་ག་འདྲ་ཅིག་སོ་སོ་འདོན་པ་འདོན་ནས་དེ་ནས་བསྐོར་བ་ཡིན་ན་དེ་འགྲིག་གི་ཡོད་རེད། ད་དྲི་བ་འདི་ལ། མ་ཎི་འཁོར་ལོ་དེ་མང་པོ་བསྐོར་ན་ཕན་ཐོགས་གང་ཡོད་དམ། ད་མ་ཎི་འཁོར་ལོ་མང་པོ་བསྐོར་ན་ཕན་ཐོགས་ག་རེ་ཡོད་རེད། གོང་ཞུས་ལྟར་གྱི་ཕན་ཡོན་རྣམས་མང་ལ་རླབས་ཆེ་བ་འབྱུང་ངེས་ཟེར་གྱི་རེད། ད་དེ་གོང་ལ་དེ་སོང་ཙང་སྐོར་ར་བརྒྱབ་ན་ཕྱག་མང་པོ་འཚལ་ན་ཕན་ཐོགས་ག་རེ་ཡོད་རེད་ཟེར། ཚོགས་བསགས་སྒྲིབ་སྦྱང་མང་ང་ཡོང་གི་རེད། ད་ག་ནང་བཞིན་འཁོར་ལོ་ཡིན་ན་ག་ཚོད་སོ་སོ་མང་ང་བསྐོར་ཐུབ་པ་ཡིན་ན་ཚོགས་དང་བསོད་ནམས་མང་ང་བསགས་གི་རེད་དེ། འོ་དེ་ནི་ཚོགས་དང་བསོད་ནམས་ག་ཚོད་མང་པོ་བསགས་པ་ཡིན་ན་སོ་སོ་བསོད་ནམས་ཆེན་པོ་ཆགས། སོ་སོ་བསོད་ནམས་ཆེན་པོ་ཆགས་སོང་ན་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། འོ་ད་དེ་ཡོང་གི་རེད། ད་དོན་དག་དེ་རེད། ད་དྲི་བ་དེ་ལ། མ་ཎི་འཁོར་ལོ་གཡས་སུ་བསྐོར་དགོས་པའི་རྒྱུ་མཚན་གང་ཡིན་ལགས། ཡང་མ་ཎི་འཁོར་ལོ་དེ་འདི་འདྲ་གི་ཕྱི་ལོགས་ལ་འདི་འདྲ་བསྐོར་དགོས་མི་འདུག་ཟེར། ཡིན་གཅིག་མིན་གཅིག་འདི་འདྲ་གཡས་སྐོར་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། ད་འདི་ཡང་སྐོར་བ་གཡས་སྐོར་གཡོན་སྐོར་བྱེད་དགོས་པའི་རྒྱུ་མཚན་གོང་ཞུས་ལྟར་ལས། འོ་དེ་ནས་སྐོར་ར་དེ་ཁོ་གཡོན་སྐོར་རྒྱབ་རྒྱུ་མ་ཡིན་པ་ང་ཚོ་གཡས་སྐོར་ལ་རྒྱབ་དགོས་ཡ་ག་རེ་རེད། ཁོ་གུས་ཞབས་མཚོན་པའི་ཆེད་དུ་འོ་དེ་འདྲ་ཡིན་སོང་ཙང་ད་དེ་ནང་བཞིན་མ་གཏོགས་དམིགས་བསལ་གྱི་ཁུངས་གསལ་པོ་མཐོང་ཐུབ་མ་གྱུར། འོ་དམིགས་བསལ་གྱི་དེ་ལས་འཁོར་ལོ་དེ་ནས་གཡས་སུ་དེ་འདྲ་བསྐོར་དགོས་ཡ་དེ། ཁ་སང་ཡུལ་གྱི་སྐོར་ར་རྒྱབ་པའི་སྐབས་ལ་ཡང་གཡས་སྐོར་རྒྱབ་དགོས་ཡ་དེ་ད་ང་ཚོ་འོ་ཅིག་ཡུལ་ཆོས་དང་མཐུན་པ་བྱས་ནས་ཁོ་གུས་ཞབས་འོ་དེ་འདྲའི་བརྩི་ཡ་དང་འོ་དེ་འདྲའི་གི་འོ་ཅིག་ཕར་ཕྱོགས་དེ་ལ་གུས་ཞབས་མཚོན་ཆེད་འོ་དེ་འདྲའི་སྐོར་ར་རྒྱག་ཡ་དང་གཅིག་པ་གཅིག་རྐྱང་འོ་དེ་འདྲའི་ཅིག་མ་གཏོགས་གཞན་ཡང་འཁོར་ལོ་དམིགས་བསལ་དེ་ནས་གཡས་ལ་བསྐོར་དགོས་པའི་གི་འོ་ཅིག་ཡང་ཅིག་གཞུང་ཆེན་པོ་ནང་ལ་ཡང་ཁུངས་འདྲ་བོ་དེ་འདྲའི་གསལ་བོ་ཅིག་ད་ནི་མཇལ་མ་སོང་གསུང་གི་རེད། འོན་ཀྱང་བསམ་ཚོད་ཅིག་ལ། དེ་ཡིན་པ་ཡིན་ན་ཡང་རྒན་ཁོང་རང་གི་ད་དེ་ནས་ཅིག་ཐུགས་དགོངས་ལ་ག་རེ་ཡོང་གི་འདུག་ཟེར་ཏེ། འཁོར་ལོ་ཡི་ནང་གི་གཟུངས་སྔགས་རྣམས་ཁ་ཕྱིར་བསྟན་ཏེ་སྦྲེལ་ཡོད་པ། དེ་བཞིན་ཀློག་ཚུལ་དང་མཐུན་པར་གཡས་སུ་བསྐོར་དགོས་པ་ཡིན་ནམ་སྙམ། བྱས་ཙང་ནང་ལོགས་ཀྱི་དེ་ནས་ཅིག་མ་ཎི་ཡིན་ན་རེད། ཁོ་གཟུངས་སྔགས་ག་རེ་ག་རེ་གི་འཁོར་ལོ་དེ་ཡིན་པ་ཡིན་ན་དེ་འཁོར་ལོ་དེ་དེ་ནས་ཁོ་ཕར་སྦྲེལ་ཡོང་དུས་སྒང་ལ་གཟུངས་སྔགས་དེ་འདི་ཁ་ཕྱིར་བསྟན་ཏེ་འོ་དེ་འདྲ་བྱས་ནས་ཁོ་གཟུངས་སྔགས་སྦྲེལ་སྟངས་དེ་ཁོ་དེ་འདྲ་བྱས་ནས་བྲིས་བཞག་དེ་འདྲ་བྲིས་ཡོང་དུས་སྒང་ལ་འདི་འདྲ་བྱས་ཡོང་དུས་སྒང་ལ་ང་ཚོ་ཀློག་ཚུལ་དང་མཐུན་པ། ང་ཚོ་ནམ་རྒྱུན་ཡི་གེ་དེ་ཀློག་དུས་སྒང་དེ་མགོ་ནས་མར་བང་བྱས་ནས་འདི་འདྲ་བྱས་ནས་ཀློག་ནས་འགྲོ་གི་རེད་བ། འོ་དེ་ནང་བཞིན་བྱས་ནས་ཁོ་ཀློག་ཚུལ་དང་མཐུན་པ་གི་ཐོག་ནས་ཕར་ཕྱོགས་ནང་ལོགས་ལ་བྲིས་སྟངས་དེ་ཡང་ང་ཚོ་ཀློག་ཚུལ་དང་མཐུན་པ་བྱས་ནས་བྲིས་དགོས་ཀྱི་ཡོད་རེད། ཁོ་འཁོར་ལོ་བཟོ་བའི་སྐབས་ལ་ཤིང་འདི་ལ་ཁོ་བྲིས་ཡོང་དུས་སྒང་ལ་ང་ཚོ་ཀློག་ཚུལ་དང་མཐུན་པ་བྱས་ནས་འོ་དེ་འདྲ་གི་ ཕར་ཕྱོགས་ཤིང་ལ་བྲིས་དགོས། དེ་བྲིས་པ་ནང་བཞིན་དུ་སྐོར་དུས་ཡ་ཕར་ཕྱོགས་ཀློག་ཚུལ་དང་མཐུན་པ་བྱས་ནས་ཁོག་གཡས་ཕྱོགས་ལ་འདི་འདྲ་བྱས་ནས་སྐོར་ར་བརྒྱབ་ནས་འོ་དེ་སྐོར་དགོས། འོ་དེ་དེ་དང་མཐུན་པ་བྱས་ནས་སྐོར་ར་གཡས་སྐོར་རྒྱབ་དགོས་ཡ་དེ་ཕལ་ཆེར་དེ་ཡིན་ས་རེད། འོ་ཁོང་རང་གི་ད་ཐུགས་ལ་དེ་འདྲ་དགོངས་ཀྱི་འདུག་གསུང་གི་རེད། འོ་ད་དེ་འགྲིག་ས་རེད་བ། ད་དྲི་བ་གཅིག་ལ་ག་རེ་འདུག་ཟེར། ཡིག་དྲུག་གི་ཚིག་དོན་གང་ཡིན་ནམ། སྙིང་པོ་ཞིག་གསུང་རོགས་ཟེར། ད་དོན་དག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གཟུངས་སྔགས་ཡིག་དྲུག་དེ་གི་ཨ་ནི་ད་ཚིག་དོན་རྡོག་རྡོག་ཅིག་ངེས་པར་དུ་ཅིག་དོན་དག་སྙིང་པོ་ཅིག་གསུང་རོགས་གྱིས་ཟེར་ནས་ད་དེ་རེད་འདུག་ད་དེ་གི་ལན་འདི་ལ། འདི་ཡང་རྗེ་གུང་ཐང་བསྟན་པའི་སྒྲོན་མེ་ཡི་གསུང་། ད་བདག་གི་བུ། འོ་དེ་ཟབ་མོ་ལྟ་བའི་ཟིན་བྲིས་ཟེར་འོ་དེའི་ནང་ལོགས་ལ། ཨ་ལས་འདི་ཀློག་ག་རེ་བྱས། ཟབ་མོ་ལྟ་བའི་ཟིན་བྲིས་ཟེར་དེ་གི་ནང་ལོགས་ལ། ངེད་ཅག་ཁ་བ་ཅན་པ་ཚོ། ངེད་ཅག་ཁ་བ་ཅན་པ་ཟེར་ན་ང་ཚོ་བོད་གངས་ཅན་པ་ཚོ། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ཨ་ནི་ང་ཚོ་དེ་ནི་བོད་ལ་ཡ་དེ་ནི་དཔེ་གངས་རི་མང་པོ་ཡོད་སོང་། ཁ་བ་ཅན་པ། གངས་རི་ཡི་ལྗོངས། ཁ་བ་ཅན་པ། གངས་ཅན་པ་ཟེར་གྱི་འདུག་འོ་དེ། ངེད་ཁ་བ་གངས་ཅན་པ་ཚོ། ཐུགས་རྗེ་ཆེན་པོ་རང་ལ་མ་བརྟེན་པར་འགྲོ་ནུས་པའི་རེ་བ་མེད། དེ་རེད་ད། ང་ཚོ་བོད་གངས་ཅན་ཁ་བ་གངས་ཅན་པ་གི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དེ་ག་རེ་རེད་ཟེར་དུས་གང་ལ་འཕགས་པ་སྤྱན་རས་གཟིགས་རེད། དེ་ལ་མ་བརྟེན་པར་ད་ང་ཚོ་ཐར་པ་དང་འོ་ཐམས་ཅད་མཁྱེན་པའི་ས་ལ་ཡང་འགྲོ་ཐུབ་པའི་རེ་བ་ཡོད་མ་རེད། དམིགས་བསལ་གྱི་ང་ཚོ་གི་ལྷ་སྐལ་འོ་ཁོང་ལ་ཡང་བརྟེན་དགོས་ཡོད་རེད། མ་ཎི་ཡི་མཇུག་ཏུ་ཧྲཱིཿ་བསྒྱུར་མི་རུང་ཟེར། ཡང་ང་ཚོ་ནམ་རྒྱུན་ཡང་མ་ཎི་འདོན་པའི་སྐབས་ལ་ཡང་། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ནས་ཡང་ཐ་མ་དེ་ལ་ཧྲཱིཿ་ཟེར་ནས་སྦྱར་གྱི་འདུག་ཨ། སྤྱིར་བཏང་གི་ཆ་ནས་ཧྲཱིཿ་ཡིག་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ས་བོན་རེད། ཡིན་ན་ཡང་མ་ཎི་ཀློག་པའི་སྐབས་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་དེ་ཀློག་པ་མ་གཏོགས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ནས་ཀློག་པ་ཡིན་ན་མ་ཎི་ཡིག་བདུན་ཆགས་འགྲོ་གི། ད་མ་ཎི་ཡིག་བདུན་ཆགས་སོང་པ་ཡིན་ན་འགྲིག་གི་ཡོད་མ་རེད། མདོ་དང་རྒྱུད་དང་ག་བ་ལ་ཡིན་ནམ་མཁས་པ་ཚང་མ་གི་དེ་ནས་གསུང་གི་ནང་ལ་གཟུངས་མཆོག་མ་ཎི་ཡིག་དྲུག་ཟེར་ནས་ཡི་གེ་དྲུག་མ་ཟེར་ནས་གསུང་གི་ཡོད་རེད་མ་གཏོགས་གཟུངས་མཆོག་མ་ཎི་ཡི་གེ་བདུན་མ་ཟེར་ནས་གསུང་ས་ཁྱོན་ནས་ཡོད་མ་རེད། འོ་དེ་མེད་སོང་ཙང་དེ་འོ་དེ་ནས་མཇུག་གི་ཧྲཱིཿ་དེ་འོ་དེ་ནས་ཧྲཱིཿ་དེ་དེ་ནས་སྦྱོར་ཡ་ཡོད་མ་རེད་ཟེར་ཀློག་པའི་སྐབས་ལ། ཨོཾ་མ་ཎི་ག་ནི་མ་ཎི་ཡི་མཇུག་ཏུ་ཧྲཱིཿ་སྦྱོར་མི་རུང་ཟེར། འོ་ཧྲཱིཿ་ཟེར་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་འོ་དེ་འདྲའི་ཀློག་ཡ་ཡོད་མ་རེད་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་ཡི་གེ་དྲུག་མ། དེ་བྱས་ན་ཡི་གེ་བདུན་དུ་འགྲོ་ཞིང་ཟེར། འོ་དེ་ཧྲཱིཿ་དེ་ཀློག་བཞག་པ་ཡིན་ན་ཡི་གེ་བདུན་མ་ཆགས་འགྲོ་གི་རེད། དེ་བྱས་པ་ཡིན་ན་ག་རེ་འགྲིག་གི་ཡོད་མ་རེད། འདི་ལ་རྒྱུད་སྡེ་རྣམས་སུ་ཟེར། འོ་དེ་ནི་མདོ་རྒྱུད་གང་གི་ནང་ལོགས་ལ་ཡིན་ན་ཡིན་ན་དེ་ནི་མཁས་པ་ཚོའི་གསུང་ད་ཚོ་ཚང་མའི་ནང་ལོགས་ལ་གཟུངས་སྔགས་ཡི་གེ་དྲུག་པ་སྟེ། ཡི་གེ་དྲུག་གི་དབང་། འོ་དེ་ནི་གཟུངས་སྔགས་ཡི་གེ་དྲུག་པ་ཟེར་ནས་གསུངས་འདུག་མ་གཏོགས་བདུན་མ་ཟེར་ནས་གསུངས་མི་འདུག་ཨ། འོ་དེ། འོ་དེ་རེད། ད་འོ་ན་ཡི་གེ་དྲུག་དེ་ག་རེ་མཚོན་དགོས་རེད། ག་རེ་ཕན་དགོས་རེད། འོ་དེ་རེད། ཡི་གེ་དྲུག་གི་དབང་རྒྱང་ཞུགས་འགྲོ་བ་རིགས་དྲུག་དང་། ང་ཚོ་འགྲོ་བ་རིགས་དྲུག་འདུག་ཨ། འགྲོ་བ་རིགས་དྲུག་དེ་ག་རེ་རེད། ཁོ་བདེ་འགྲོ་དབང་དུ་བྱས་ན་ལྷ་དང་ལྷ་མ་ཡིན་དང་མི། ངན་སོང་གསུམ་གྱི་དབང་དུ་བྱས་པ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ། འོ་དེ་དྲུག་རིགས་དྲུག་དང་རྒྱང་ཞུགས། འོ་དེ་ཚོ་སྦྱང་གི་རེད་ཟེར་དུས་གང་ལ་རིགས་དྲུག་ད་གིན་གང་ལ་ཅིག་གསུངས་སོང་། རིགས་དྲུག་གི་སྐྱེ་སྒོ་གཅོད་གི་རེད། འོ་དེ་རེད་ད། ད་དཔེར་ན་ང་ཚོ་རིགས་དྲུག་ལ་ཡང་སྦྱང་ཡ་ག་རེ་ཡོད་རེད། དྲི་མ་དྲུག་སྦྱང་གི་རེད། རིགས་དྲུག་གི་སྐྱེ་སྒོ་དྲུག་བཀག་གི་རེད། དྲི་མ་དྲུག་སྦྱང་གི་རེད། འོ་ད་དེ་ཚོ་ཡང་དེ་ད་འོག་ལ་ངས་ཅིག་ཞུ་གི་ཡིན། ད་དེ་ཚོ་འོ་དེ། སྦྱོང་བྱེད་ཀྱི་ཕར་ཕྱིན་དྲུག་དེ་ཚོ་མ་སྦྱོང་ཡ་ལ་ཡ་ག་རེ་ཡོད་རེད། དེ་སྦྱོང་བར་བྱེད་པ་ལ་ཕར་ཕྱིན་དྲུག་ཨ་ནི་སྦྱང་བའི་འབྲས་བུ་དེ་ལ་ག་རེ་ཡོད་རེད་ཟེར་དུས་འགྲོ་བ་རིགས་དྲུག་སྦྱང་གཞི་འགྲོ་བ་རིགས་དྲུག་དེ་སྦྱོང་བྱེད་དེ་ཨ་ནི་ཕར་ཕྱིན་དྲུག་དེ་སྦྱངས་པའི་འབྲས་བུ་དེ་ལ་ག་རེ་ཡོད་རེད་ཟེར་དུས་རྒྱལ་བ་རིགས་དྲུག་འོ་དེ་འབྲས་བུ་དེ་ག་རེ་ཐོབ་ཀྱི་རེད་ཟེར་དུས་རྒྱལ་བ་རིགས་དྲུག་གི་གོ་འཕང་ཐོབ་པར་བྱེད་ཀྱི་རེད། འབྲས་བུ་རྒྱལ་བ་རིགས་དྲུག་འབྱུང་ཞིང་། ཡིག་འབྲུ་འདི་དྲུག་ཀྱང་། ད་ཡིག་འབྲུ་ད་ལྟ་དྲུག་དེ་ཀྱང་། དེ་ནས་སྣང་མཛད་ནས་སངས་རྒྱས་དེ་ནས་རྣམ་པར་སྣང་མཛད་ནས་མི་བསྐྱོད་པའི་བར་རྒྱལ་བ་དྲུག་གིས་གསུངས་པ་ཡིན། ཡི་གེ་ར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 ེ་དེ་སངས་རྒྱས་རྣམ་པར་སྣང་མཛད་ནས་འོ་དེ་ནས་མི་བསྐྱོད་པ་འོ་དེའི་བར་རྒྱལ་བ་རིགས་དྲུག་གིས་གསུངས་རྒྱུ་རེད། འོ་དེ་འདྲ་ཡ། སྣང་བ་གསུངས་པ་ཡིན། ད་དེས་ན། མ་ཎི་པདྨ། མ་ཎི་པདྨ་ད་པདྨའི་ནམ་རྒྱུན་ང་ཚོ་ཞེས་པ་རྒྱ་སྐད་ཀྱི་མཚན་ཡིན་ཞིང་། དེ་རྒྱ་སྐད་ཀྱི་ང་ཚོ་འདི་ནས་སཾ་སྐྲྀ་ཏ་དེའི་ཐོག་ནས་ཡོང་དགོས་རེད། དེ་ཡང་མ་ཎི་ག་རེ། མ་ཎི་ཟེར་དེ་ནོར་བུ་གི་དོན་དག་རེད། ཁོ་མ་ཎི་མ་ཎི་ཟེར་དེ་ནོར་བུ་གི་དོན་དག་རེད། ནོར། པདྨ་ཟེར་དེ་བོད་ལ་མེད་པའི་ད་མེ་ཏོག་པདྨ། ད་ང་ཚོ་བོད་ལ་འོ་དེ་ནི་འདི་གི་སྐད་ཟུར་དུ་མ་བྱུང་ངོ་། འོ་དེ་ཁོ་པདྨ་ཟེར་དེ་རང་འཇགས་ང་ཚོ་བོད་པ་གི་ལོ་ཙཱ་བ་ཚོས་རང་འཇགས་ལ་བཞག་འདུག་ཨ་ཟེར། འོ་དེ། མེ་ཞེས་པའི་ད་དོན་དག་མེ་ཏོག་ལ་ཟེར་དགོས་རེད་བ། དེ་མེ་ཞེས་པའི་མེ་ཟེར་པདྨེ་ཟེར། མེ་ཞེས་པའི་རིང་ཆ་ནི་པདྨེ་ཟེར་ཕ་སྐད་རིང་པོ་འགྲོ་ཅིག་མེ་ཟེར། རིང་ཆ་ནི། བྱིས་པས་མ་ལ་འབོད་པའི་ཚེ། གདངས་རིང་པོར་འབོད་པ་ལྟར། འོ་དེ་རེད། ང་ཚོ་ཕྲུ་གུ་ཆུང་ཆུང་ཚོ་ཨ་མ་ལ་འབོད་དེ་ཨ་མ་ཟེར་ནས་ཕ་སྐད་རིང་པོ་འགྲོ་ཕ་སྣར་ནས་འོ་དེ་ནས་ཨ་མ་ལ་སྐད་བཏང་གི་འདུག་ཨ་ཟེར། འོ་དེ། ད་དེ་དཔེ་དངོས་གནས་ང་ཚོ་དེ་ང་རང་ལ་ཚོར་སྣང་ཅིག་བྱུང་། དེ་ད་ལྟ་ཅིག་ང་ཚོ་ཕྲུ་གུ་ཆུང་ཆུང་ཚོ་དམིགས་བསལ་གྱི་ཨ་མ་ཟེར་ནས་དེ་ནས་སྐད་བཏང་དུས་སྒང་ལ་ཐུན་མོང་མ་ཡིན་པའི་སོ་སོའི་སེམས་ལ་ཚོར་བ་ཅིག་སླེབས་པ་ཅིག་སྔ་མ་ང་ཨ་ནི་ལོ་23སྒང་ལ་ད་གྲྭ་སར་སླེབས་རེད། ད་རྩ་བཞི་རྩ་ལྔ་དེ་འདྲ་ལ་ང་ན་ནས་དཔེ་ཐེངས་མ་གཅིག་ང་སྨན་ཁང་ལ་འགྲོ་མི་དགོས་འགྲོ། ང་ཚོ་འོ་དེ་ནས་གཞིས་གྲོང་གསུམ་པ་ལ་འོ་དེ་ལ་དེ་ནས་བོད་སྨན་རྩིས་ཁང་དེ་འགྲོ། སྨན་པ་ཞིག་ཐོན། དེ་ནས་ཚུར་ཡོང་ནས་ཨ་ནི་ང་དཔེ་གཟུགས་པོ་ཧ་ཅང་གི་སྐྱོ་པོ་དེ་འདྲ་བྱས་ཏེ་ཐང་ཆད་དེ་ནས་ཨ་ནི་དེ་ལ་ཟ་ཁང་ཆུང་ཆུང་ཅིག་འདུག་ཁོ་ཚོ་ལ་སྐུ་མཁྱེན་ང་ལ་ཆུ་ཚ་པོ་ཅིག་སྤྲད་རོགས་གྱིས། དེ་རྐུབ་བཀྱག་མགོ་དེ་ལྷོད་ལྷོད་ཅིག་བསྡད་ནས་ཨ་ནི་ད་གི་སྨན་ཅིག་ཟ་དགོས་ཡ་དེ་དེ་ནས་ཟ་ནས་ཏོག་ཙམ་ངལ་གསོ་བརྒྱབ་ནས་ལྷོད་ལྷོད་ཅིག་བསྡད་དེ། ཨ་ནི་ང་ཏོག་ཙམ་ལྷོད་ལྷོད་བསྡད་ཡོད་པའི་སྐབས་དེ་ལ་ཁོ་ཚོ་ཕྲུ་གུ་ཆུང་ཆུང་དེ་བུ་ཆུང་ཆུང་ཅིག་ཕྱི་ལོགས་ནས་ཡར་སླེབས་སོང་། ཕྱི་ལོགས་ཡར་སླེབས་མ་ཐག་ནས་ཁོ་ཨ་མ་དེ་ནང་ལོགས་ལ་ཅིག་ལས་ཀ་བྱེད་སྡོད་ཀྱི་ཡིན་ས་རེད། འོ་དེ་འདྲ་འདྲ་བོ་ཅིག་ཕྲུ་གུ་དེ་གིས་ཨ་མ་ཟེར་ནས་དཔེ་ཨ་མ་ལ་སྐད་ཅིག་བཏང་སོང་། དེའི་སྐབས་ལ་དེ་ང་དཔེ་དེ་ནས་རྐུབ་བཀྱག་མགོ་ལ་དེ་ནས་འགྲོ་ཅིག་ད་ཕྱོགས་གཅིག་ནས་ཁོ་ན་ཚ་གི་མནར་དེ་འདྲ་བྱས། ཕྱོགས་གཅིག་ནས་སོ་སོ་གི་ཨ་མ་དང་དཔེ་སུན་སུན་ལ་ང་གཉིས་ཁ་བྲལ་ནས་དེ་འདྲ་ཡོང་དུས་སྒང་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་སོ་སོ་གི་དཔེ་ཐུན་མོང་མ་ཡིན་ཕྲུ་གུ་འདི་སྐྱིད་པོ་སོ་སོ་ཨ་མ་འཁྲིས་ལ་ཡོད་སྐད་བཏང་ས་ཅིག་ཡོད་པ་དངོས་གནས་དྲང་གནས་སྐྱིད་པོ་རེད། ད་ང་ག་འདྲ་འདུག་ད་ཁྱོད་ནི་ཨ་མ་དེ་འདྲའི་སྐད་བཏང་ས་དང་ངས་སྐད་བཏང་ས་གི་ཨ་མའི་ཐུག་ས་དེ་འདྲ་ལ་ཡོད་མ་རེད་བསམ་མ་རུང་དེ་འདྲ་བྱས་དུས་སྒང་ལ་ང་དཔེ་རང་དབང་མེད་པ་བྱས་ནས་དཔེ་ཁྱོད་ནི་ཅིག་གར་ཟ་དཔེ་ཁྱོད་ནི་སེམས་ལ་ཡ་དཔེ་དེ་འདྲ་གི་དཔེ་ཅིག་ཧ་ཅང་གི་ཚོར་བ་ཞིག་ཆེན་པོ་དཔེ་སྐྱོ་པོ་འོ་དེ་འདྲའི་གི་ཚོར་བ་ཅིག་བྱུང་། དེ་གི་ཚོར་བ་དེ་ང་ཁྱོད་ནི་དྲན་པ་བརྗེད་ཡ་མི་འདུག་ད་ལྟ་འདི་ནང་ལ་ཡ་མེ་ཟེར་དུས་སྒང་ལ་ཕར་རིང་པོ་བྱས་ནས་སྐད་བཏང་བའི་དོན་རེད། དེ་འདི་སྒང་ལ་ང་ཚོ་ཕྲུ་གུ་ཆུང་ཆུང་ཚོ་ཨ་མ་ཟེར་ནས་སྐད་བཏང་ཡ་འོ་དེ་གི་ཚོར་འགྲོ་གི་དེ། འོ་དེ་འདྲའི། ཡ་ད་དེ་འདྲའི། འོ་དེ་འདྲའི་གི་ད་འདུག་ཨ་ཡ་ད། ཡ་ཨེ་ཞེས་པ་རྣམ་དབྱེ་བརྒྱད་པ་འབོད་པའི་སྒྲ་ད་འབོད་པའི་སྒྲ་རེད། སྒྲ་ཡིན་པས། ཀྱེ་ཞེས་བོས་ནས་འོ་ད་དེ་འདྲའི་སྐད་དང་ད་ང་ཚོ་ཡ་སོ་བླ་མ་དང་ཕ་མ་དང་ད་དེ་འདྲའི་ཞེ་ས་ཅིག་ཡོང་དུས་སྒང་ཀྱེ་ཟེར། ཀྱེ་དང་ཀ་ཡེ་འབོད་སྒྲ་སྟེ་ཟེར། འོ་དེ་ནི་འབོད་པའི་སྒྲ་སྟེ་བོས་ནས་ཟེར། ཧཱུྃ་ཞེས་པ་ཐུགས་ཀྱི་ས་བོན་ཡིན་པས། ད་ཐུགས་ཀྱི་ས་བོན་དེ་ཡིན་པས་ཐུགས་རྒྱུད་བསྐུལ་ཏེ་ཟེར། ད་ཐུགས་རྒྱུད་བསྐུལ་ཏེ་ཟེར་ན་ཡ་དེ་ནས་ཡ་གསོལ་བ་བཏབ་ནས་ཨ་ནི་ཕ་གར་ཟེར་ང་ལ་ཡ་དེ་མ་གསན་རོགས་གྱིས་ཟེར་རོགས་ཅིག་འོ་དེ་ནས་ཐུགས་རྒྱུད་བསྐུལ་ཏེ་ཐུགས་རྗེའི་གཟུགས་ཞེས་པ་ལ། འོ་ཐུགས་རྒྱུད་བསྐུལ་ནས་ད་ང་ལ་ཅིག་གསན་རོགས་གྱིས་ཟེར་ནས་མ་འོ་དེ་ནས་ཐུགས་རྗེའི་གཟུགས་ཟེར་ད་ང་ལ་ཡ་དེ་ཅིག་སྡུག་བསྔལ་སེལ་ཡ་དང་བདེ་བ་ཡོང་ཡ་གི་ཅིག་འོ་དེ་ནས་གི་ཐོག་ལ་ཐུགས་རྗེས་གཟིགས་རོགས་གྱིས་ཟེར་རོགས་ཅིག་ཞེས་པ་ལ། ཅི་བྱེད་དགོས་ཤེ་ན། ད་ཁྱེད་རང་ལ་ག་རེ་དགོས་ཀྱི་འདུག་འགྲོ་གི་མ་ལན་གནང་ཉེན་འགྲོ་གི་ན་ཁྱེད་རང་ལ་ག་རེ་དགོས་ཀྱི་འདུག་ཟེར། ད་ང་ལ་བདེ་བ་དགོས་ཀྱི་འདུག་སྡུག་བསྔལ་དགོས་ཀྱི་འདུག་ཟེར་ཡ་དེ་རེད་པ། ཡ་ང་ཚོ་ཞེ་ཅི་དགོས་ཤེ་ན། ཨོཾ་ལ་ཟེར། ད་ང་ཁྱེད་རང་ལ་ག་རེ་དགོས་ཀྱི་ཡོད་ལབ་པ་ཡིན་ན། ཨོཾ་ལ་ཟེར། ཡི་གེ་བྲལ་བའི་ཟེར། ད་ཨོཾ་ཟེར་དེ་ཡི་གེ་རྡོག་རྡོག་ཟེར་ན་མི་འདུག་ཚིག་གཅིག་རེད་འདུག་ད་དེ་ཡི་གེ་དེ་སོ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 ་ཕྲལ་བཞག་ན་སོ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 ་ཕྱེ་བཞག་ན་དེའི་ནང་ལ་ཡི་གེ་གསུམ་ཡོད་རེད་གསུང་གི་རེད་འདི། ཕྲལ་བའི་ཨ། ཨ་འདུག་ཨ། དེ་ནི་ཨུ་འདུག་ཨ། དངོས་གནས་བྱས་ན་གང་ལ་ང་ཚོ་བྱས་ན་དབྱངས་ན་རོ་རེད་འདུག་ཨ། ཡིན་ན་ཡང་ད་རྒྱ་གར་གྱི་ཁོ་སྐད་ཀྱི་ནང་ལོགས་ལ་ཨུ་ཡོད་ཡིན་ས་ར། དེ་གཅིག་ཁོ་སྒྲ་གི་འགྲོ་སྟངས་ཅིག་ཡོང་ནས་ཚུར་བོད་སྐད་ལ་དེ་ནི་བྱུང་དུས་ཨོ་ཆགས་འགྲོ་གི་ཡ་འགྲོ་གི་ཅིག་མེད་འགྲོ་ད་དེ། ཨུ་ཅིག་དེ་ནི་མ། ཨོ་དེ་གསུམ་ཡི་གེ་གསུམ་དེ་དེའི་ནང་ལ་ཡི་གེ་གསུམ་དུ་མ་གཏོགས་ཡོད་མ་རེད། འོ་དེ་ཡི་གེ་གསུམ། ཨ་ཨུ་མ་གསུམ་དེ་རེད། བྱས་ཙང་ང་ཚོ་ཡང་འདི་པ་རི་པ་རི་ཡི་གེ་བྲིས་པའི་སྐབས་ལ་རྡོ་ལ་དེ་འདྲའི་བརྐོ་བ་དང་ཡི་གེ་བྲིས་པའི་སྐབས་ལ་ཁ་ཤས་ཁ་ཤས་འདི་ཨ་གི་འོག་ལ་ཡང་ག་ཆུང་བཞག་ཡ་འགྲོ་དང་། ཡང་ཡི་གེ་དེ་གི་འོག་གི་འདི་ནི་ཡི་གེ་མ་སྐོར་དེ་སྐོར་སྐོར་གང་ལ་ཡ་དེ་ནི་ཐིག་ལེ་གི་འོག་དེ་ལ་ཡང་འདི་ནི་ཟླ་གམ་ཕྱེད་ཀ་འགྲོ་བ་དེ་ནི་བྲིས་ཡ་འགྲོ་བ་དེ་འདྲའི་མང་པོ་ཅིག་བྲིས་སྲོལ་འདུག་འོ་དེ་ཚོ་ཏན་ཏན་ད་འདི་འདྲའི་ལ་ལྟ་བ་ཡིན་ན་མ་དག་པ་ཡིན་ས་རེད། ད་ག་ཚེ་ང་ཚོ་ཡང་ན་བྲིས་ཉེས་གི་ཅིག་ལག་བདེ་མདོག་མདོག་བྱས་ནས་ཁོ་བྲིས་བཞག་ཡ་མ་གཏོགས་ཁོ་ཡི་གེ་དེ་ཁོ་ཡི་གེ་ནི་མ་རྒྱུག་གི་ནང་ལོགས་ལ་ཡ་དེ་ནི་ག་རེ་ག་རེ་ཡོད་ཡོད་མེད་དེ་འོ་དེ་ནི་ཁོ་ཏག་ཏག་ཏག་ཧ་མ་གོ་བ་བྱས། སོ་སོ་གི་དེ་ལ་ཡ་དེ་ནི་འོག་ལ་ཡ་ཨ་ཆུང་བཏགས། འོ་དེ་ནི་ཐིག་ལེ་འོག་ལ་ཡ་དེ་ནི་ཟླ་གམ་ཕྱེད་ཀ་འགྲོ་བ་བྲིས། འོ་དེ་ནི་འདྲ་མི་འདྲ་མང་པོ་བྱེད་ཡ་དེ་འོ་དེ་ཕལ་ཆེར་གར་ས་ཡང་ལྷག་པ་ཆགས་འགྲོ་གི་ཡོད་ས། ལྷག་ཆད་པ་དང་ལྷག་པ། དེ་ནི་ཆད་ལྷག་དང་བྲལ་བ་ཅིག་དགོས་གི་ར། ལྷག་ཆད་གཉིས་དང་བྲལ་བ་ཅིག་དགོས་གི་ཡོད་རེད། ལྷག་པ་བྱས་ན་འགྲིག་གི་ཡོད་མ་རེད། འོ་ཆད་སོང་ན་འགྲིག་གི་ཡོད་མ་རེད་བ། འོ་ཨ་ཨུ་མ་གསུམ་འབྱུང་ཞིང་། འོ་དེ་ནི་ཡི་གེ་གསུམ་དུ་འབྱུང་གི་ཡོད་རེད། འབྱུང་ཞིང་། དེ་གི་ག་རེ་མཚོན་དགོས་རེད་ཟེར་ཏེ་དེའི་སྐུ་གསུང་ཐུགས་གསུམ་མཚོན་པས། འོ་དེ་རེད་ད། སྐུ་གསུང་ཐུགས་གསུམ་མཚོན་པའི་སྐུ་གསུང་ཐུགས་ཀྱི་དངོས་གྲུབ་གཙོར་བཞེས་པ་ཡིན་ནོ་ཟེར་ཏེ། ད་ཡ་ཐུགས་རྒྱུད་བསྐུལ་ནས་གསོལ་བ་བཏབ། གསོལ་བ་བཏབ་ནས་ཁྱེད་རང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར། དོན་དག་སྐུ་གསུང་ཐུགས་ཀྱི་བྱིན་རླབས་ཚང་མ་ང་ལ་ཡ་གནང་རོགས་གྱིས། ངའི་མ་དག་པའི་ལུས་ངག་ཡིད་གསུམ་པོ་དེ་སྦྱངས་ནས། དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་དེ་ནི་འགྱུར་ཐུབ་པ་བྱེད་རོགས་གྱིས། འོ་དེ། ད་དེ་བསྒྱུར་བའི་ཐབས་ལམ་དེ་བསྟན་རོགས་གྱིས། ཐབས་ལམ་དེ་ག་རེ་བསྟན་དགོས་ཀྱི་རེད་ཟེར། མ་ཎི་པདྨེ་ཟེར། ཐབས་ལམ་དེ་ཐབས་ཤེས་རབ། ཐབས་དང་ཤེས་རབ་གཉིས་དེ་རེད་བ། འོ་དེ་སྩོལ་རོགས་གྱིས་ཟེར་དེ་དོན་དག་དེ་ནི་འོ་དངོས་གྲུབ་གཙོར་བཞེས་པ་ཡིན་ནོ་ཞེས་གསུངས་པ་ལྟར་དང་། དེ་འདྲ། ཡང་དེ་ལས་ཅུང་ཟད་བསྡུས་ན། ཡང་དེ་ལས་དེ་ཚེ་མ་ཎི་གི་དོན་དག་དུ་མ་བསྡུས་པ་ཡིན་ན། བསྡུས་ན། ཨོཾ་དང་ཧཱུྃ་ཞེས་པའི་དེ་ནི་གཟུགས་སྐུ་དང་། ད་ཨོཾ་ཟེར་བ་དང་ཧཱུྃ་ཟེར་བ་དེ་གཉིས་ཀྱི་གཟུགས་སྐུ་དེ་མཚོན་གྱི་རེད། མ་རེད། གཟུགས་སྐུ་དང་ཆོས་སྐུ་དེ་མཚོན་གྱི་རེད། ཨོཾ་དང་ཧཱུྃ་ཞེས་པའི་གཟུགས་སྐུ་དང་ཆོས་སྐུ་ཡི་མངའ་བདག་གཟུགས་སྐུ་དང་ཆོས་སྐུ་གང་ལ་མངའ་བའི་སངས་རྒྱས། མངའ་བདག་ཟེར་དུས་གང་ལ་དེ་ཉིད་རྒྱུད་ལ་མངའ་བའི་གང་ཟག་དེ་ཅི། ལམ་ཐབས་ཤེས་གཉིས་མཚོན་བྱེད་མ་ཎི་དང་པདྨ་འཛིན་པ། འོ་དེ། ལམ་ཐབས་ཤེས་གཉིས། ཐབས་ད་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ན་འགྲིག་འདུག་བདག་མེད་རྟོགས་པའི་ཤེས་རབ་དེ་ལ་ཡང་ཤེས་རབ་བྱེད། དེ་ནས་ཐབས་བྱང་ཆུབ་ཀྱི་སེམས། དེ་གཉིས་གཉིས་ཀ་རྒྱུད་ལ་མངའ་དེ་ཉིད་དུ། དེ་ནས་དཔེ་ཐུགས་རྒྱུད་ལ་མངའ་དེ་ཉིད་དུ་སུ་རེད་ཟེར་ན་འཕགས་མཆོག་སྤྱན་རས་གཟིགས་དེ་རེད། དེ་གི་མཚོན་དོན་ལ་ག་རེ་རེད་ཟེར་དུས་གང་ལ། ནོར་བུ་གི་ཕྲེང་བ། ཤེལ་དཀར་གི་འོ་ནོར་བུ་གི་ཕྲེང་བ་ཟིན་ཡོད་ཡ་དེ་གི་ག་རེ་རེད་ཟེར་དུས་གང་ལ་ཡང་། འོ་བྱང་ཆུབ་ཀྱི་སེམས་དེ་མཚོན་གྱི་ཡོད་རེད། ཨ་ནི་མེ་ཏོག་པདྨ་དེ་ལ་ཟིན་འདུག་འོ་དེ་གི་དེ་ནི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་དེ་མཚོན་གྱི་ཡོད་རེད། འོ་དེ་ཁོ་གི་ཐུགས་རྒྱུད་ལ་དེ་གཉིས་གཉིས་ཀ་གི་ཉམས་ལེན་ཡོད་པ་དེ་མཚོན་གྱི་ཡོད་རེད། འདི་ལམ་ཐབས་ཤེས་གཉིས་མཚོན་བྱེད། ལམ་ཐབས་དང་ཤེས་རབ་གཉིས་མཚོན་བྱེད་དེ་ལ་ཡང་། འོ་དེ་ནི་མ་ཎི་ནོར་བུ། ནོར་བུ་གི་དེ་ནི་ཐབས་བྱང་ཆུབ་ཀྱི་སེམས་དེ་མཚོན་གྱི་ཡོད་རེད། པདྨེ་ཟེར་དུས་གང་ལ་མེ་ཏོག་པདྨ་རེད། མེ་ཏོག་པདྨ་དེ་གི་ག་རེ། པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ནང་བཞིན་དུ། ང་ཚོ་བདག་མེད་རྟོགས་པའི་ཤེས་རབ། ཤེས་རབ་ཟེར་ཡ་དེ་ཁོ་ཐེ་ཚོམ་དང་ད་ལྟ་བ་ངན་པ་ལ་སོགས་པ་འོ་དེ་ཚོ་འོ་དེ་ནི་ཅིག་བསལ་བའི་སྒོ་ནས་སྐྱེ་ཡོད་སོང་ན། དེ་ཚོ་ཐེ་ཚོམ་གྱི་དྲི་མ་ལ་སོགས་པ་དེ་ནི་མ་གོས་པ་འོ་དེ་ནི་ཅིག་མཚོན་གྱི་རེད། མ་ཎི་དང་པདྨ་འཛིན་པ་འཕགས་མཆོག་ཕྱག་ན་པདྨོ། འཕགས་པ་སྤྱན་རས་གཟིགས། ཁྱོད་ཀྱིས་བདག་ཅག་འགྲོ་ཀུན། བདག་ཅག་གི་འགྲོ་བ་སེམས་ཅན་ཐམས་ཅད་ཁྱོད་ཉིད་ལྟ་བུར། ཁྱེད་རང་ནང་བཞིན་གྱི་དེ་ནི་འོ་དེ་ནི་ཐབས་ཤེས་གཉིས་ཀ་པའི་ཉམས་ལེན་མཆོག་ཏུ་གྱུར་པ་ཡིན། དེ་ནི་འོ་དེ་ནི་གི་གཟུགས་སྐུ་གཉིས་རྒྱུད་ལ་མངའ་དེ་ནི་འོ་དེ་ནང་བཞིན་གྱི་ང་ཡང་འོ་དེ་ནང་བཞིན་གྱི་འོ་བྱ་ཐུབ་པ་བྱེད་ཀྱི་ཡིན། ཁྱོད་ཉིད་ལྟ་བུར་ལམ་ཐབས་ཤེས་གཉིས་ལ་བརྟེན་ནས། ལམ་དེ་འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་ཐོབ་པར་མཛད་དུ་གསོལ་ཞེས་པ་སྟེ། འོ་ད་དེ་ནང་བཞིན་ཁྱེད་རང་ནང་བཞིན་ང་ཚོ་ཡང་ན་དེ་ནང་བཞིན་གྱི་ཐབས་ཤེས་གཉིས་ཉམས་ལེན་བྱེད་པ་ལ་བརྟེན་ནས་འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་དེ་ནི་ཐོབ་པར་མཛད་དུ་གསོལ། འོ་དེ་འདྲ་གི་དཔེ་ཕྱིར་ལོག་གནང་རོགས་གྱིས། ཚིག་དུམ་མདོར་བསྡུས་ཙམ་ནས། ད་ཚིག་དུམ་མ་མདོར་བསྡུས་ནས་བྲིས་པ་ཡིན་ན། ནོར་བུ་པདྨ་འཛིན་པ་ཀྱེ། ནོར་བུ་ཤེལ་དཀར་གྱི་ཕྲེང་བ་ནོར་བུ་འཛིན་པ། པདྨ་མེ་ཏོག་པདྨ་འཛིན་པ་ཀྱེ། འཕགས་པ་སྤྱན་རས་གཟིགས། བདག་ལ་དམ་པ་སྐུ་གཉིས་ཐོབ་པར་མཛོད་ཅེས་གསོལ་བ་འདེབས་པ་ཡིན་པར་སེམས་སོ། བྱས་ཙང་དོན་དག་ང་ཚོ་འཕགས་མཆོག་སྤྱན་རས་གཟིགས་ཐབས་དང་ཤེས་རབ་ གི་ཉམས་ལེན་མཆོག་ཏུ་གྱུར་པ་རྒྱུད་ལ་མངའ་བའི་འཕགས་མཆོག་སྤྱན་རས་གཟིགས་ཁྱེད་རང་གིས་ང་ལ་ཡང་ཨ་ནི་དོན་དམ་འབྲས་བུའི་སྐུ་གཉིས། འོ་དེ་ནི་ཐོབ་པར་མཛད་དུ་གསོལ་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རེད། དོན་དག་སོ་སོ་གི་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་ཟེར་ན་དག་པའི་སྐུ་གསུམ་གྱི་སྐུ་གསུང་ཐུགས་ཀྱི་ངོ་བོ་ལ་དེ་ནི་བསྒྱུར་བ་ལ་ལམ་ཐབས་ཤེས་གཉིས་ལ་བརྟེན་ནས་བསྒྱུར་དགོས་ཀྱི་ཡོད་སོང་ཙང་། འོ་དེ་འདྲའི་གི་དངོས་གྲུབ་དེ་སྩལ་དུ་གསོལ་ཟེར། འོ་ནི་མ་ཎི་གི་འགྲེལ་བཤད་བསྡུས་བསྡུས་ཅིག་དང་ཚིག་དོན་དྲན་པའི་ཐོག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདོན་དགོས་དུས་སྒང་ལ་འོ་དེ་འདྲའི་ཅིག་བསམ་བློ་བཏང་ན་ཡག་ག་ཡོད་རེད། འོ་ད་དེ་དུས་ཚོད་དེ་ང་ད་ལྟ་དེ་མ་ཎི་འགྲེལ་བཤད་ཅིག་ཡོད་དེ་ཅིག་ཞུ་དགོས་ད་ཁྱད་པར་མི་འདུག་ཡ། ད་དེ་ནས་ང་ཚོ་དེ་དེ་རིང་ད་ཞིབ་ཆ་འགྲོ་དུས་ཚོད་ཀྱི་དབང་གིས་དེ་འདྲ་ཅིག་རེད། ཨ་ནི་ད་རྣམ་པ་ཚོ་དེ་ད་ལྟ་དེ་དྲ་རྒྱ་གི་ཐོག་ལ་འདི་དེབ་ཏུ་འཕྲུལ་དེབ་བྱས་ནས་བཏང་བཞག་ཡོད་རེད། རྣམ་པ་ཚོ་དེ་ཕབ་ལེན་བྱས་དེ་འདྲ་བྱས་པས་འོ་འདི་ནས་མར་ཅིག་ཀློག་པ་ཡིན་ན་གོ་བདེ་བོ། ད་ང་ཚོ་ཅིག་ནང་ཆོས་ལ་ཅིག་གཏིང་ཟབ་པོ་དེ་འདྲའི་སློབ་སྦྱོང་བྱེད་མཁན་མ་བྱེད་མཁན་ཚང་མ་ལ་ཧ་ཅང་གི་ཕན་ཐོགས་རྒྱ་ཆེན་པོ་ཡོད་པ་དེ་འདྲ་ཅིག་གསུངས་ཡོད་སོང་ཙང་ངེས་པར་དུ་དོ་སྣང་ཅིག་གནང་རོགས་གྱིས་ཟེར་ནས་ཞུ་ཡ། འདི་ནས་གཟའ་ལྷག་པ་ལ་མཇལ་ཡོང་། ལགས་སོ།